ཨོ། ད་དེ་རིང་ང་རང་ཚོ་གི་བསམ་བློ་ཚོགས་པའི་ཚོགས་ཞུགས་ཀྱི་མི་སྣ་ཡོངས་ལ་ཡ། ཨོ། འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཐོག་མ་དེ་ལ། ང་རང་ཚོ་གི་ཚོགས་ཞུགས་ཀྱི་ད་མི་སྣ་ཁ་ཤས་ཅིག་གིས་དྲི་བ་འདྲ་ཚ་གི་ཚི་གི་མང་པོ་ཅིག་དྲིས་ནས་དུས་ད་ལྟ་བར་དུ་གསོག་བཞག་རྒྱུ་ཅིག་རེད་བསྡད་འདུག་ཅིག་དྲི་བ་དེ་ཚོ་ཐམས་ཅད་ཀྱི་ཞུ་ལན་གསལ་བཤད་བྱེད་ཡག་གི་དུས་ཚོད་འདྲ་བོ་དེ་ད་ལྟ་བར་དུ་ཕྱི་འགྱངས་རེད་ཤོར་སོང་། རྒྱུ་མཚན་ནི་ང་རང་ཏོག་ཙམ་ཅིག་ག་རེ་ཟེར་དགོས། ད་ཆམ་པ་འདྲ་བོ་ཅིག་གིས་རྐྱེན་བྱས་ནས་གཟུགས་ཁམས་ཏོག་ཙམ་བདེ་མི་བདེ་འདྲ་ཉི་མ་ཆགས་བསྡད་སོང་། དེ་རྒྱུ་མཚན་དེ་ལ་བརྟེན་ནས་དེ་རིང་བར་དུ་ལས་ལྷོད་ལྷོད་བྱས་ནས་བསྡད་བསྡད་རྒྱུ་འདྲ་བོ་ཅིག་འདུག་ཕལ་ཆེར་ལན་དེ་ཚོ་ཐམས་ཅད་གསལ་བཤད་བྱེད་ཡག་གི་གོ་སྐབས་འདྲ་བོ་བྱུང་མ་སོང་། དེ་དགོངས་དག་ཟེར་ནས་ཞུ་ཡ་ཡིན། ད་དེ་རིང་ཨ་ནི་ཞུ་ཡ་གཅིག་ལ། ད་ཁ་སང་གོང་ནས་ང་རང་ཚོ་ཚོགས་ཞུགས་མི་གཅིག་གིས་ཨ་ནི་ཉི་མ་རྟག་པར་རེ་གི་ད་མང་དུས་སྒྲོལ་མ་ཚར་100་རེ། ཉུང་དུས་སྒྲོལ་མ་ཚར་50་རེ་འདོན་གི་ཡོད། ཆག་མེད་བྱས་ནས་འདོན་གི་ཡོད་གསུངས་སོང་། དེ་འདྲའི་གསུང་མཁན་པོ་གང་ཟག་ཡང་ད་ཐུགས་རྗེ་ཆེ་ཟེར་ཐོག་མ་ཅིག་ཞུ་ཡ་རེད་འདུག་དེ་གི་ད་སྒྲོལ་མ་མ་འདོན་པའི་སྔ་རོལ་ན་ཐོག་མ་ཅིག་སྐྱབས་འགྲོ་དང་སེམས་བསྐྱེད་དེ་ཚོ་ཐམས་ཅད་གལ་ཆེན་པོ་རེད་ཟེར་གྱི་འདུག་མཇུག་ལ་བསྔོ་བ་ཡང་གལ་ཆེན་པོ་རེད་ཟེར་གྱི་འདུག་དེ་གལ་ཆེ་སྟངས་ག་འདྲ་རེད་ཟེར་ཡ་གཅིག་དེ་རེད་འདུག་དེ་ཁོང་གི་སྐྱབས་འགྲོ་སེམས་བསྐྱེད་དེ་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ་ཟེར་གྱི་དེ་འདོན་གྱི་ཡོད། དེ་གི་འདོན་ཤེས་པ་ཙམ་གྱིས་མ་གཏོགས་དོན་དག་ག་འདྲ་ཡིན་ཧ་གོ་གི་མི་འདུག་དེ་གི་འདྲ་བསྡུས་བསྡུས་གོ་བདེ་པོ་ཅིག་བྱེད་རོགས་གྱིས་གསུངས་ཤག་མཇུག་གི་བསྔོ་བ་དེ་ལ་ཡང་དེ་ནི་འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་ཟེར་ཡག་གི་ཚིག་གི་དེ་རྟག་པར་རེ་གི་དགོང་དག་འདོན་གི་ཡོད། དེ་གི་དོན་དག་ག་འདྲ་ཟེར་གྱི་ཡོད་མགོ་ཚོས་ཀྱི་མེད་དུས། ཨ་ནི་ཅིག་གོ་བདེ་པོ་ཅིག་གི་བསྡུས་བསྡུས་ཅིག་ཟེར་རོགས་གྱིས་ཟེར་ནས། དྲི་བ་ཅིག་ད་ཐོག་མ་འདྲ་བོ་དེ་ཡིན་མིན་འགྲོ། ཅིག་བསྟན་ཏེ་ཕ། དེ་རིང་བསྡུས་བསྡུས་ཅིག་མ་གསལ་བཤད་ཞུས་ན་འདྲ་དྲན་སོང་། དེ་རེད། དེ་སྤྱིར་བཏང་གི་ད་ཁྱེད་རང་ཉི་མ་རེ་རེ་ལ་སྒྲོལ་མ་ཡར་ཐོན་གྱི་ཚར་100་རེ་ཆག་མེད་ཞིག་མར་མེ་ད་ཚར་50་རེ་དེ་ཆད་མེད་ཞིག་འདོན་རྒྱུ་ཟེར་ཡ་དེ་དཔེ་དགའ་ཚོར་ཆེན་པོའི་གི་ངང་ནས་དཔེ་མ་སྲིད་ཡག་པོ་རེད། བཀའ་དྲིན་ཆེ་ཟེར་ནས་ཞུ་ཡ་གཅིག་དེ་རེད་འདུག་དེ་ནས་མགོ་ལ་སྐྱབས་འགྲོ་དགོས་རེད། སེམས་བསྐྱེད་དགོས་རེད་ཟེར་དགོས་ཀྱི་རྒྱུ་མཚན་ག་རེ་ཟེར་ན། ད་ང་རང་ཚོ་གི་དགེ་བ་ཆེ་ཕྲ་གང་སྒྲུབ་ཚད་ཐམས་ཅད་དེ་ཡིན་གཅིག་མིན་གཅིག་གི་ཐེག་པ་ཆེན་པོའི་གི་དགེ་བ་ཅིག་ལ་འགྱུར་ཐབས་བྱེད་དགོས་ཀྱི་རེད་ཟེར་གྱི་འདུག་ཐེག་པ་ཆེན་པོའི་གི་དགེ་བ་དུ་འགྱུར་ཐུབ་ན། དེ་ང་རང་ཚོ་གི་དགེ་བ་ཆེ་ཕྲ་ག་རེ་ཡིན་པ་ཐམས་ཅད་དེ། ཕྱི་མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་གྱུར་པ་དང་། ཁྱད་པར་དུ་རང་ཉིད་སངས་མ་རྒྱས་པའི་བར་དུ་ལ་དགེ་བ་དེ་ཟད་རྒྱུ་མེད་པ་དང་། མི་ཟད་པའི་སྟེང་ནས་གོང་ནས་གོང་དུ་འཕེལ་རུ་འགྲོ་བར་གྱུར་པ་དང་། ད་འབྲས་བུ་སངས་རྒྱས་དང་བྱང་ཆུབ་སེམས་དཔའི་གི་ཐོབ་བྱེད་གྱུར་པའི་གི་རྒྱུ་ངོ་མ་འདྲ་བོ་དེ། དེ་ཐེག་པ་ཆེན་པོའི་དགེ་བ་དེ་གྱུར་ན། སངས་རྒྱས་སུ་ཐོབ་བྱེད་ཀྱི་རྒྱུ་འགྲོ་གི་རེད་ཟེར། ཐེག་པ་ཆེན་པོའི་དགེ་བ་དང་མ་གྱུར་ན། དེ་དགེ་བ་ཆེ་ཕྲ་ག་རེ་ཡིན་ན་ཡང་དེ་ཐར་པ་དང་ཐམས་ཅད་མཁྱེན་པ་ཐོབ་བྱེད་ཀྱི་རྒྱུ་འགྲོ་རྒྱུ་དེ་དེ་ཡོང་ཐུབ་ཀྱི་མ་རེད་ཟེར་ནས། རྒྱུ་མཚན་དེ་ལ་བརྟེན་ནས་དགེ་བ་ཆེ་ཕྲ་གང་སྒྲུབ་གང་བཟོས་ན་ཡང་དེ་ཐེག་པ་ཆེན་པོའི་དགེ་བ་ཅིག་ཏུ་བསྒྱུར་ཐབས་བྱེད་རྒྱུ་དང་བསྒྱུར་ཐུབ་རྒྱུ་དེ་དཔེ་མ་སྲིད་ཀྱི་གལ་ཆེ་བའི་ནང་ནས་ནི་ཆེ་བ་ཅིག་ཡིན་ཟེར་ནས། ཐེག་པ་ཆེན་པོའི་མདོ་སྔགས་ཡོངས་རྫོགས་ཀྱི་དེ་ཆོས་སྡེ་ཐམས་ཅད་ནང་ནས་བྱུང་འདུག་ཅིག་གནད་འགག་ཅིག་དེ་རེད་འདུག་དེ་ནས་ཐེག་པ་ཆེན་པོའི་དགེ་བ་ལ་རྟོགས་པར་བྱེད་པ་དང་དགེ་བ་ལ་བསྒྱུར་ཟེར་ཡག་གི་ད་དོན་དག་འདྲ་བོ་དེ་བསྒྱུར་ཐབས་འདྲ་བོ་དེ་དེ་ནི་ག་འདྲ་ཅིག་ཡིན་གྱི་རེད་ཟེར་ན། དེ་ཐོག་མ་ཀུན་སློང་ཐེག་པ་ཆེན་པོའི་ཀུན་སློང་གིས་ཟིན་དགོས་ཀྱི་རེད་ཟེར་གྱི་འདུག་ཐ་མ་རྗེས་བསྔོ་བ་དམ་པ་དེ་ཐེག་པ་ཆེན་པོའི་བསྔོ་བས་ཟིན་དགོས་ཀྱི་རེད་ཟེར་གྱི་འདུག་དེ་ལྟ་བུའི་གི་སྦྱོར་དངོས་རྗེས་གསུམ་ཟེར་གྱི་ཐེག་པ་ཆེན་པོའི་ཐུན་མོང་མིན་པ་ཅིག་ཡོད་པ་ཡིན་དུས། དེ་གི་རྩིས་ཟིན་པའི་གི་དགེ་བ་ཆེ་ཕྲ་གང་ཡིན་ན་དེ་ཐེག་པ་ཆེན་པོའི་དགེ་བ་དུ་འགྱུར་འགྲོ་གི་རེད། ཐེག་པ་ཆེན་པོའི་དགེ་བ་དུ་འགྱུར་ན་བྱང་ཆུབ་ཐོབ་བྱེད་ཀྱི་རྒྱུ་འགྲོ་གི་རེད་ཟེར། དེ་ལྟ་བུའི་གི་སྦྱོར་དངོས་རྗེས་གསུམ་གྱི་རྩིས་དེ་མ་ཟིན་པའི་དགེ་བ་དེ་ཡིན་ན་དེ་ཐེག་པ་ཆེན་པོའི་དགེ་བ་དུ་འགྱུར་ཐུབ་ཀྱི་མ་རེད་ཟེར། དགེ་བ་ཆེན་པོའི་ཐེག་པ་ཆེན་པོའི་དགེ་བ་དུ་མ་གྱུར་པའི་དགེ་བ་ཆེ་ཕྲ་གང་ཡིན་པ་ཐམས་ཅད་དེ་བྱང་ཆུབ་ཐོབ་པའི་རྒྱུ་འགྲོ་གི་མ་རེད་ཟེར་ནས། འོ་ད་དེའི་རྒྱུ་མཚན་དེ་བཤད་ཀྱི་འདུག་དེ་ནས་ད་ཐེག་པ་ཆེན་པོའི་ཀུན་སློང་ཟེར་མཁན་དེ་དེ་ནས་ད་ག་འདྲས་ཅིག་དགོས་རེད་ཟེར་དུས། ད་ ད་དགེ་བ་ཆེ་ཕྲ་གང་སྒྲུབ་པ་འདོད་པ་ཡིན་ན་ཡང་སྒྲུབ་དགོས་ཀྱི་ཡོད་ན་ཡང་། དགེ་བ་དེ་མ་བསྒྲུབས་པའི་སྔ་རོལ་དང་མ་བྱས་པའི་སྔ་རོལ་ན་ཡིན་གཅིག་མིན་གཅིག་ཐེག་པ་ཆེན་པོའི་གི་ཀུན་སློང་གཅིག་གིས་དེ་རྒྱུ་བྱས་ནས། རྒྱུ་དུས་ཀྱི་ཀུན་སློང་དེ་ཡིན་གཅིག་མིན་གཅིག་ཐེག་པ་ཆེན་པོའི་ཀུན་སློང་གཅིག་ཡིན་དགོས་ཀྱི་རེད་ཟེར། ཐེག་པ་ཆེན་པོའི་ཀུན་སློང་གཅིག་གིས་ཟིན་ན་དེས་ཟིན་པའི་དགེ་བ་དེ་ཐེག་པ་ཆེན་པོའི་དགེ་བ་ལ་འགྲོ་གི་རེད་གསུངས་ནས་ཨོ་དེ་ཟེར་གྱི་ཡོད་རེད། དེ་ཐེག་པ་ཆེན་པོའི་ཀུན་སློང་ཟེར་མཁན་དེ་ལ་ད་ག་འདྲ་ཅན་གྱི་དགོས་རེད་ཟེར་དུས། ད་དེ་ལ་རྒྱ་ཆེ་ས་ནས་བཤད་ན་ནི་དཔེ་མ་སྲིད་ཀྱི་མང་པོ་ཅིག་དང་མགོ་རྙོག་པོ་ཅིག་དམིགས་བསལ་གྱི་སློབ་སྦྱོང་འདྲ་ཅིག་མ་བྱས་ན། ལས་སླ་པོའི་ཐོག་ནས་ཅིག་མགོ་ཚོས་ཐུབ་མཁན་འདྲ་བོ་ཅིག་དང་ཤེས་ཆོག་ཆོག་འདྲ་བོ་དང་བེད་སྤྱོད་ཆོག་ཆོག་འདྲ་བོ་དེ་འདྲ་ཅིག་ནི་རྩ་ནས་རེད་མི་འདུག་དེ་ད་ཡིན་ན་ཡང་ཚུར་གོ་བདེ་བོ་ཅིག་འདི་ཁྱེད་རང་གིས་གསུང་གི་ཡོད་རེད། གོ་བདེ་བོ་ཅིག་དང་བསྡུས་བསྡུས་ཅིག་ཟེར་དུས་རྩ་ནས་ངས་དེའི་ཐོག་ལ་བསམ་མནོ། དེ་ནས་ད་ཐེག་པ་ཆེན་པོའི་གི་དེ་ནས་ཀུན་སློང་ཟེར་མཁན་དེ་ལ། རྒྱུ་གི་ལྟ་བ་གཅིག་དང་། རྐྱེན་སྙིང་རྗེ་ཟེར་མཁན་གཅིག་གི་ད་རྣམ་པ་གཉིས་མེད་དུ་མི་རུང་བ་འདྲ་བོ་ཅིག་དེ་གཉིས་ཀྱི་ཐོག་ནས་ཟེར་འདུག་གི་ཡོད་རེད། དེ་ཡིན་དུས། ད་རྒྱུ་གི་ལྟ་བ་ཟེར་མཁན་དེ་ལའང་བསམ་གྱིས་མི་ཁྱབ་པ་དེ་མང་པོ་བཤད་འདུག་གི་ཡོད་རེད། དེ་ཚང་མ་ཚུར་བསྡུས་ཡོང་ན། མདོར་ན་སེམས་ཅན་ཐམས་ཅད་འདྲ་མཉམ་དུ་རྟོགས་པའི་ལྟ་བ་ཅིག་དགོས་ཀྱི་འདུག་ཟེར་ནས། སེམས་ཅན་ཐམས་ཅད་འདྲ་མཉམ་དུ་རྟོགས་པའི་ལྟ་བ་ཟེར་མཁན་དེ་ཁམས་གསུམ་རིགས་དྲུག་ལ་གནས་པའི་སེམས་ཅན་ཡོད་དོ་ཅོག་མ་ལུས་པ་ཐམས་ཅད་ཚང་མ་ཐམས་ཅད་ལ་དགོས་པ་འདྲ་མཉམ་དེ་བདེ་བ་འདི་རེད་ཟེར། མི་དགོས་པ་འདྲ་མཉམ་དེ་སྡུག་བསྔལ་འདི་རེད་ཟེར་ནས། དེ་བདེ་བ་དེ་ལ་དགོས་རྒྱུ་ཅན་གྱི་བདེ་བ་དེ་ལ་ཡང་བདེ་བའི་གི་རྒྱུ་དང་བདེ་བའི་གི་འབྲས་བུ་དེ་ལས་འདས་པ་རྣམ་པ་གཉིས་ཡོད་ཀྱག་པ་ཅིག་བདེ་བའི་གི་རྒྱུ་ནི་ས་བཅུ་དང་ལམ་ལྔ་གི་ངོ་བོར་གྱུར་པའི་གི་དགེ་བ་སུ་གཏོགས་པའི་གི་ས་ལམ་གྱི་ངོ་བོར་གྱུར་ཚད་ཐམས་ཅད་དེ་དགེ་བའི་གི་རྒྱུ་ཟེར་བ་དང་བདེ་བའི་གི་རྒྱུ། དེ་ནས་བདེ་བའི་གི་འབྲས་བུ་ཟེར་ན་ནི་ད་སངས་རྒྱས་ཚར་རྒྱུ་དང་གྲུབ་པ་ཐོབ་ཚར་རྒྱུ་སྡུག་བསྔལ་ཐམས་ཅད་སྤངས་ཚར་བའི་གི་མཐའ་བྲལ་མཐར་ཐུག་གི་མྱ་ངན་ལས་འདས་པའི་གོ་འཕང་ཟེར་འདོད་ཀྱི་ཆེན་དེ། དེ་ནས་རྟེན་སྐུ་བརྟེན་པ་ཡེ་ཤེས་མཛད་པ་འཕྲིན་ལས་དང་བཅས་པའི་སྒོ་ནས་བཤད་འདོད་ཀྱི་ཆེན་དེ། རྒྱུ་འབྲས་རྣམ་པ་གཉིས་པོ་དེ་ནི་དེ་ནི་བདེ་བ་རྒྱུ་འབྲས་གཉིས་ཟེར་གྱི་འདུག་དེའི་བདེ་བ་རྒྱུ་འབྲས་གཉིས་དེ་མི་དགོས་མཁན་གྱི་སེམས་ཅན་ནི། དམྱལ་བའི་གི་སེམས་ཅན་ནས་བཟུང་སྟེ་ཡི་དྭགས་དུད་འགྲོ་ལ་སོགས་པ་ནས་བཟུང་སྟེ་ལ་ད། རིགས་དྲུག་ཁམས་གསུམ་གང་ལ་ཡང་སེམས་ཅན་གཅིག་ཀྱང་མི་འདུག་ཐམས་ཅད་ལ་དགོས་པ་ཐམས་ཅད་འདྲ་མཉམ་རེད་ཀྱང་འདུག་ཟེར་ནས་དེ་ཡིན་པ་དེ་འདྲ་མཉམ་ཡིན་པ་དགོས་པ་འདྲ་མཉམ་དེ་རྟོགས་དགོས་ཀྱི་འདུག་དེ་མི་དགོས་རྒྱུ་ཐམས་ཅད་དེ་འདྲ་མཉམ་རེད་ཟེར་དུས་ག་ལ་ད་སྡུག་བསྔལ་གྱི་དེ་ལ་ཡང་མི་དགོས་རྒྱུ་གི་སྡུག་བསྔལ་དེ་ལ་སྡུག་བསྔལ་རྒྱུ་འབྲས་རྣམ་པ་གཉིས་རེད། སྡུག་བསྔལ་གྱི་འབྲས་བུ་ནི་ཁམས་གསུམ་རིགས་དྲུག་ལ་གནས་པའི་གི་སྡུག་བསྔལ་ཆེན་པོ་འདི་རེད། དེ་དེ་གི་རྒྱུ་ནི་ལས་ཀྱི་ཀུན་འབྱུང་དང་ཉོན་མོངས་པའི་ཀུན་འབྱུང་ཟེར་བ་འདི་རྩ་ནས་ད། དེ་ནི་ཁམས་གསུམ་འཁོར་བའི་གི་སྡུག་བསྔལ་ཐམས་ཅད་འབྱུང་གཞིར་གྱུར་པའི་རྒྱུ་འདྲ་བོ་དེ་ནི་ཉོན་མོངས་པའི་གི་རྒྱུ། དུག་ལྔ་དང་དུག་གསུམ་ཟེར་བཤད་འདུག་རྒྱུ་ཆེན་དེ་མདོར་ན་ལས་དང་ཉོན་མོངས་གཉིས་ཀྱིས་བསྡུས་དགོས་ས་ཐམས་ཅད་དེ། དེ་ནི་སྡུག་བསྔལ་རྒྱུ་འབྲས་གཉིས་ཟེར་གྱི་འདུག་སྡུག་བསྔལ་རྒྱུ་འབྲས་གཉིས་ཀ་དེ་ནི་མི་དགོས་མཁན་ཤ་སྟག་རེད་མ་གཏོགས་གྱུར་པའི་དེ་དགོས་མཁན་གྱི་སེམས་ཅན་ནི་སེམས་ཅན་གཅིག་ཀྱང་མེད་པ་དང་ཐམས་ཅད་འདྲ་མཉམ་རེད་ཟེར་བ་དེ། མདོར་ན་དེའི་ཐོག་ནས་སེམས་ཅན་ཐམས་ཅད་དགོས་པ་འདྲ་མཉམ་རྟོགས་པ་གཅིག་དང་སེམས་ཅན་ཐམས་ཅད་མི་དགོས་རྒྱུ་དེ་སྡུག་བསྔལ་མི་དགོས་པ་འདྲ་མཉམ་ཡིན་པ་གཅིག་ད་དེ་ལ་ཁྱད་པར་ནི་ཏིལ་འབྲུ་ཙམ་ཡང་མ་གི་སེམས་ཅན་ནི་ཡ་གི་སངས་རྒྱས་ཀྱི་ས་ལ་ཐུག་གི་བར་དུ་ལ། སྡུག་བསྔལ་དགོས་མཁན་གྱི་སེམས་ཅན་གཅིག་ཀྱང་མེད་པ་འདྲ་མཉམ། བདེ་བ་མི་དགོས་མཁན་གྱི་སེམས་ཅན་གཅིག་ཀྱང་མེད་པ་འདྲ་མཉམ། བདེ་བ་མཐའ་དག་དགོས་མཁན་དང་སྒྲུབ་མཁན་ཤ་སྟག་ཡིན་པ་འདྲ་མཉམ། སྡུག་བསྔལ་ཐམས་ཅད་སྤོང་མཁན་དང་མི་འདོད་པ་ཡིན་པ་ཤ་སྟག་ཡིན་པ་ལ་འདྲ་མཉམ་ཟེར་ནས། འོ་དེ་སེམས་ཅན་ནི་སངས་རྒྱས་ཀྱི་བར་དུ་ལ་མཐའ་དག་པའི་གི་རིགས་དྲུག་འགྲོ་བ། འདྲ་མཉམ་ཉིད་དུ་རྟོགས་པའི་གི་ལྟ་བ་ཅན་གྱི་ཡོད་ན། ད་དེ་སེམས་ཅན་ཐམས་ཅད་འདྲ་མཉམ་རྟོགས་པའི་ལྟ་བ་ཟེར་ནས། འོ་ཐེག་པ་ཆེན་པོའི་གི་ཀུན་སློང་ཟེར་ག་དང་ཐེག་པ་ཆེན་པོའི་འདྲ་མཉམ་སེམས་ཅན་ཐམས་ཅད་འདྲ་མཉམ་རྟོགས་པའི་ལྟ་བ་ཟེར་དུས་གཅིག་དེ་རེད་ཤག་དེ་དེའི་ཐོག་ནས་ད་དམིགས་བསལ་གྱི་སེམས་ཅན་ཐམས་ཅད་རང་འདྲ་མཉམ་ཡིན་པ་ཙམ་དུ་མ་ཟད་པ་གཅིག་གིས་དེ་སེམས་ཅན་ཐམས་ཅད་རང་གི་མ་ཤེས་པ་དང་དེའི་དྲིན་དྲན་པ་ཟེར་དུས་ཙ་ནས། རིགས་དྲུག་གིས་བསྡུས་པའི་སེམས་ཅན་ཐམས་ཅད་དེ་ཚེ་རབས་ཐོག་མ་མེད་པ་ནས་དུས་ད་འདི་ལུས་འདི་བླང་བ་ཡན་ཆད་དུ། དེ་ནི་རང་གི་ཕ་མ་གྱུར་མ་ཚད་པར་གྱི་ཕ་མ་ལན་གྲངས་མང་པོ་བསམ་གྱིས་མི་ཁྱབ་པ་ཅན་གྱི་རང་གི་ཕ་དང་མ་བྱས་ཚར་མཁན་ཤ་སྟག་རེད་མ་གཏོགས་གྱུར་པའི་གི་རང་གི་ཕ་མ་བྱས་མ་ཚར་བའི་སེམས་ཅན་གྱི་ཚེ་དགོས་ན་འཇིག་རྟེན་གྱི་ཁམས་འདི་ལ་སེམས་ཅན་གཅིག་ཀྱང་མཛུབ་བཙུགས་ས་མི་རྙེད་ཡོད་ཀྱི་ཅིག་དེ་འདྲའི་ཤ་སྟག་རེད་དེ་ཤག་དེ་ད་ཅི་མ་རིག་པ་དང་མ་ཤེས་པའི་གང་ཟག་ཐམས་ཅད་ཀྱི་ཕར་ཧོ་ཚོད་ཚོད་བྱས་ནས་བལྟས་ན། ཨོ་ཕ་གི་གི་སེམས་ཅན་དེ་ངོ་གི་ཕ་མ་རེད་མ་མ་རེད། ཐད་ཀར་ཅིག་བསམ་མནོ་གཏོང་ན་ད་དྲན་ཆུང་མདོག་ཁ་པོ་འདྲ་པོ་རེད། མཛུབ་གུ་བཙུགས་ཆུང་མདོག་ཁ་པོ་འདྲ་པོ་ཅིག་རེད་དེ། ད་མཛུབ་གུ་ཅིག་བཙུགས་ནས་ཕ་གི་གི་སེམས་ཅན་དེ་ང་གི་ཕ་མ་རེད་མ་མ་ཡིན་ཟེར་ནས། མ་ད་ལྟ་གི་ལུས་རྟེན་འདི་གི་དེ་ཕ་མ་ཡིན་པ་དང་མ་མ་ཡིན་པ་ཙམ་ཅིག་ལ་ཁྱོད་སྒྲུབ་བྱེད་ཅིག་ཡོད་རྒྱུ་རེད་མ་གཏོགས་གཅིག་པའི་གི་ཚེ་རབས་སྔ་མ་རྣམས་སུ་དེ་རང་ཉིད་ཀྱི་ཕ་མ་དེ་བྱས་མ་བསགས་པའི་གི་སྒྲུབ་བྱེད་ཅིག་སྨྲ་དགོས་ན་ནི་ལུང་གི་སྒྲུབ་བྱེད་ཡང་མི་འདུག་རིགས་པའི་སྒྲུབ་བྱེད་ཡང་མི་འདུག་ད་རང་གི་ཕ་མ་བྱ་མ་མྱོང་པའི་གི་རྒྱུ་མཚན་གྱིས་ནི་དེ་ཚིག་གཅིག་ཚིག་ཀ་རྐང་གཅིག་དེ་ནི་བཤད་རྒྱུ་མེད་པ་ཅིག་ཡིན་པའི་རྒྱུ་མཚན་གྱིས། དེ་རང་གི་ཕ་མར་བྱས་མ་མྱོང་པའི་གི་སེམས་ཅན་ནི་གཅིག་ཀྱང་སྒྲུབ་བྱེད་མེད་པའི་རྒྱུ་མཚན་གྱི་སྒོ་ནས་བསྟན་དུ་ནུས་གི་སྒྲུབ་ཏུ་ཐུབ་གི་མི་འདུག་ཐུབ་པའི་རྒྱུ་མཚན་གྱིས་སེམས་ཅན་ཐམས་ཅད་རང་གི་ཕ་མར་ཡིན་པ་100%་རེད་འདུག་བསམ་པ་ཅན་གྱི་སྒོ་ནས་དེ་སེམས་ཅན་ཐམས་ཅད་རང་གི་མ་ཤེས་པའི་གི་ལྟ་བ་ཟེར་ཡ་དེ་མ་ཤེས་ཟེར་ཡ་དེ་དེ་རེད། མར་ཡིན་པར་ཤེས་ཚར་བའི་རྗེས་སུ་དེ་རང་གི་ཕ་མར་ཤེས། འོ་དྲིན་ཆེན་ཤ་སྟག་གིས་ད་འཆི་རྒྱུ་འཆི་མ་བཅུག་ཁ་ལ་ཟ་མའི་ཟས་སྤྲོད་ནས་འཆི་རྒྱུ་འཆི་མ་བཅུག་རྒྱ་གོས་མེད་དེ་གོས་ཀྱིས་གཡོགས་ནས་འཆི་རྒྱུ་འཆི་མ་བཅུག་ནས་དེ་ནས་གསོ་སྐྱོང་བྱེད་དགོས་པ་དང་དྲིན་ཆེན་ཤ་སྟག་ཅན་གྱི་རེད་མ་གཏོགས་གཅིག་པའི་གི་དྲིན་མི་ཤེས་པའི་གི་དེ་ནི་ཕ་དང་མ་ཟེར་མཁན་ནི་སེམས་ཅན་གཅིག་ཀྱང་མི་སྲིད་པ་ཡིན་པ། ཐ་མ་དུད་འགྲོ་དང་འབའ་འབུ་སྲོག་ཆགས་ཡན་ཆོད་ལ་ཕ་མའི་གི་འཚོ་སྐྱོང་བྱ་སྟངས་ལ་ལྟོས་དང་ཨ་ནི་མི་ཤེས་དགག་རྒྱུ་གཏན་ནས་མེད་པ་ཅན་གྱི་ཡིན་པ་དེ་དང་མཚུངས་པ་ཅན་གྱི་ཡིན་དུས་དེ་སེམས་ཅན་ཐམས་ཅད་རང་གི་མར་ཤེས་པ་དང་དེའི་དྲིན་དྲན་པ་རྣམ་པ་གཉིས་ཟེར་ནས། ད་ལྟའི་ཐུན་མོང་མིན་པའི་གི་སྙིང་རྗེ་ཆེན་པོ་སྐྱེ་བྱེད་གྱུར་པའི་གི་རྒྱུ་ཐུན་མོང་མིན་པ་ཅན་གྱི་སེམས་ཅན་ཐམས་ཅད་འདྲ་མཉམ་དུ་རྟོགས་པའི་ལྟ་བ་དང་གཅིག་སེམས་ཅན་ཐམས་ཅད་རང་གི་མར་ཤེས་པར་དང་དེ་ཡི་དྲིན་དྲན་པ་རྣམ་པ་གཉིས་ཟེར་ནས་དེ་རྐྱེན་སྙིང་རྗེ་ཆེན་པོ་ཟེར་ནས་ད་དེ་གཉིས་པོ་དེ་གའི་དེ་ནི་ཀུན་ནས་སློང་བའི་ལྟ་བ་དང་དེ་འདྲའི་ཤེས་པར་བྱེད་པའི་ལྟ་བ་དེ་གི་ཀུན་སློང་དུ་ལྡན་ན་ཐེག་པ་ཆེན་པོའི་ཀུན་སློང་གིས་ཟིན་པ་ཅན་དུ་ཀུན་སློང་དེ་གིས་ལྡན་པ་ཅན་གྱི་རེད་ཟེར་ནས། འོ་དེ་ནས་ཐེག་པ་ཆེན་པོའི་གི་ཆོས་དེ་མདོ་སྔགས་གཉིས་ཀ་གི་གནས་སྐབས་ན་དེ་འདྲ་བྱས་ནས་བཤད་གི་གནང་གི་འདུག་དེ་འདྲའི་རྐྱེན་གྱིས་གི་ད་ཐེག་པ་ཆེན་པོའི་གི་ཀུན་སློང་སྤྱི་སེམས་ཅན་ཐམས་ཅད་འདྲ་མཉམ་རྟོགས་པའི་ལྟ་བ་དང་གཅིག་ཆེད་དུ་སེམས་ཅན་ཐམས་ཅད་རང་གི་མར་ཤེས་པ་དང་དེའི་དྲིན་དྲན་པ་རྣམ་པ་གཉིས་མར་ཤེས་དྲིན་དྲན་གྱི་སྙིང་རྗེ་ཟེར་ནས། དེ་ནས་ལྟ་བ་དང་སྙིང་རྗེ་གཉིས་པོ་ཟུང་དུ་འཇུག་ནས། དེ་གཉིས་པོ་དེ་ཡོངས་སུ་ཟུང་དུ་འཇུག་པ་དང་དེ་གཉིས་ཀ་དེ་ནི་ཆར་ཚང་བ་ཅིག་རང་གི་སེམས་རྒྱུད་འདི་ལ་ཡོད་ན། དེ་ནི་ཐེག་པ་ཆེན་པོའི་རྒྱུ་ཡི་ཀུན་སློང་ཟེར་དགོས་རྒྱུ་ཅན་འོ་དེ་རེད་ཤག་དེའི་ཀུན་སློང་དེ་གི་ཀུན་ནས་སློང་སྟེ་ད་དེ་རིང་ཁྱེད་རང་སྒྲོལ་མ་ཚར་བརྒྱ་འདོན་གྱི་ཡོད་ན་འདྲ། 50་ཐམ་པ་འདོན་གྱི་ཡོད་ན་ཡང་མ་འདོན་པའི་སྔ་རོལ་ན་སེམས་ཅན་ཐམས་ཅད་དགོས་པ་འདྲ་མཉམ་ཡིན་པའི་རྒྱུ་མཚན་གྱིས་ངས་དེ་རིང་སྒྲོལ་མ་ཚར་གཅིག་ནས་50་བར་དུ་100་ཡི་བར་དུ་གང་དང་གང་སྒྲུབ་པ་འདོན་པ་འདི་མཐའ་དག་དེ་ཆེད་དུ་བྱ་བ་དེ་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་ཐམས་ཅད། བདེ་བ་དང་བདེ་བའི་རྒྱུ་ཐམས་ཅད་དང་ལྡན་པའི་ཆེད་དུ་ཡིན། སེམས་ཅན་ཐམས་ཅད་ལ་མི་དགོས་རྒྱུ་གི་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་ཐམས་ཅད་དང་ཕར་བྲལ་བར་བྱེད་པའི་ཆེད་དུ་ཡིན། ཁྱད་པར་དུ་སེམས་ཅན་ཐམས་ཅད་རང་གི་མ་རེད། རང་གི་དྲིན་ཆེན་ཤ་སྟག་ཡིན་ཚར་བ་རེད། རང་ཉིད་ནི་སེམས་ཅན་ཐམས་ཅད་ཀྱི་བུ་རྒྱུད་ཡིན། ཕ་མའི་གི་དྲིན་ལན་འཇལ་རྒྱུ་དེ་བུ་རྒྱུད་རང་གི་འགན་འཁྲི་ཡིན། དེའི་འགན་དེ་དེ་རིང་ངས་ཁུར་བའི་སྟོབས་ཀྱི་སྒོ་ནས་དེ་ནི་ངས་སྒྲོལ་མ་ཚར་གཅིག་ཡིན་ན་འདྲ་ཚར་100་ཡིན་ན་འདྲ་གང་དང་གང་ཐུབ་པ་དང་གང་དང་གང་འདོན་ཡོད་པ་ཐམས་ཅད་དེ་རང་ཉིད་བུ་རྒྱུད་ཅིག་གི་ཕ་མ་ཐམས་ཅད་ལ་དྲིན་གཟོ་བ་བྱེད་པའི་ཆེད་དུ་ལ་སེམས་ཅན་ཐམས་ཅད་མི་གནས་པའི་མྱ་ངན་འདས་པ་སངས་རྒྱས་ཀྱི་ས་ལ་བཀོད་པ་བྱེད་པ་དང་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དེ་དགོས་ཚུལ་དགོས་རྒྱུ་ཅན་གྱི་བདེ་བ་དང་བདེ་བའི་རྒྱུ་ཐམས་ཅད་ཚུར་སྒྲུབ་པ་བྱེད་པའི་ཆེད་དུ་དེ་རང་ཡིན་བསམ་པའི་དམིགས་ཡུལ་གྱིས་བཟུང་། སེམས་ཅན་ཐམས་ཅད་ལ་མི་དགོས་རྒྱུ་གི་འཁོར་བ་སྡུག་བསྔལ་རྒྱུ་འབྲས་གཉིས་པོ་དེ་དང་བྲལ་བ་དང་དེ་སྤོང་བ་བྱེད་པའི་དེའི་ཆེད་དུ་རེ་ཡིན་བསམ་པ། དེའི་ཆེད་དུ་ལ་དེ་ནས་ད་ང་གི་སྒྲོལ་མ་ཚར་གཅིག་ནས་100་ཡི་བར་དུ་ལ་ད་ཉི་མ་རེ་རེ་ནས་ཆག་མེད་འོ་དེ་འདོན་གྱི་ཡོད། འདོན་པའི་དགོས་པའི་རྒྱུ་མཚན་དེ་ཡིན་བསམ་པ་འདྲ་བོ། ཀུན་སློང་དེ་འདྲ་ཅིག་གིས་ཟིན་དགོས་ཀྱི་འདུག་དེའི་ཀུན་སློང་དེ་གིས་ཟིན་སོང་སོང་ན། དེ་ནས་རྒྱུ་དུས་ཀྱི་ཀུན་སློང་ཐེག་པ་ཆེན་པོའི་ཀུན་སློང་ཟེར་དུས་ཙ་ནས་ཐེག་པ་ཆེན་པོའི་ཀུན་སློང་དེ་གིས་ཟིན་ཚད་ཐམས་ཅད་ཀྱི་དགེ་རྩ་དེ་ད་དེ་རིང་ཁྱོད་ཀྱི་སྒྲོལ་མ་ཚར་གཅིག་ནས་100་ཡི་བར་དུ་ག་རེ་འདོན་ཡོད་པ་དེ་ཉི་མ་རེ་རེ་ནས་རེ་རེ་ག་རེ་འདོན་པ་དེའི་དགེ་བ་དེ་ད་ཐེག་པ་ཆེན་པོའི་དགེ་བ་ལ་འགྱུར་གྱི་རེད་གསུངས་པ་རེད། དེའི་དགེ་བ་དེ་ཐེག་པ་ཆེན་པོའི་དགེ་བ་དུ་འགྱུར་ཚར་དུས། དེ་ནས་རྗེས་བསྔོ་བར་བཏང་བ་གི་ཡོངས་སུ་ཕར་བགོ་བཤའ་བྱས་ནས་སེམས་ཅན་ཐམས་ཅད་དོན་དུ་ཆེད་དུ་ལ་ཕར་བསྔོ་རུ་བཞིན་ནས་བསྔོ་བཞིན་བྱེད་དགོས་རྒྱུ་ཅན་དེ། དགེ་བ་མི་ཟད་པ་གོང་ནས་གོང་དུ་འཕེལ་བར་བྱེད་པའི་ཆེད་དུ་ལ། འོ་ད་བསྔོ་བ་དམ་པས་རྩིས་ཟིན་པ་ཞེས་ནས་དེ་འདྲ་བཤད་དགོས་རྒྱུ་ཕྱིན་ཏེ། དེ་ཐེག་པ་ཆེན་པོའི་དགེ་བར་གཏོགས་པ་ཡིན་དུས། དེ་སེམས་ཅན་ཐམས་ཅད་ཡང་སངས་རྒྱས་ཐོབ་པར་བྱེད་པའི་རྒྱུར་འགྱུར་བར་མ་ཟད་པ་ཅིག་གིས་རང་རྒྱུད་བསགས་པའི་དགེ་རྩ་ཆེ་ཕྲ་གང་ཡོད་པ་དེ་ཡང་རང་ཉིད་སངས་རྒྱས་མ་ཚར་གི་བར་དུ་ལ་དེ་མི་ཟད་པ་མ་ཟད་པ་ཅིག་གིས་གོང་ནས་གོང་དུ་ཡང་ནས་ཡང་དུ་འཕེལ་འགྲོ་གི་ཡོད་གསུངས་དགོས་རྒྱུ་ཕྱིན་གྱི། འོ་ད་ཁྱད་པར་དེ་རེད། རྒྱུ་མཚན་དེ་ལ་བརྟེན་ནས་དེ་ནས་མགོ་ལ་སྐྱབས་འགྲོ་དང་སེམས་བསྐྱེད་ཡིན་གཅིག་མིན་གཅིག་ཐེག་པ་ཆེན་པོའི་ཀུན་སློང་དེ་གིས་ཟིན་དགོས་པའི་རྒྱུ་མཚན་ལ་བརྟེན་ནས། དེ་ནས་སྐྱབས་འགྲོ་སེམས་བསྐྱེད་སྔོན་དུ་འགྲོ་དགོས་ཀྱི་རེད་ཟེར་དགོས་པ་དོན་དག་དེ་རེད། མགོ་ལ་ཡིན་གཅིག་མིན་གཅིག་གི་སྐྱབས་འགྲོ་འདོན་དགོས་པའི་རྒྱུ་མཚན། སེམས་བསྐྱེད་བྱེད་དགོས་པའི་རྒྱུ་མཚན་དེ་རེད། དེ་སྐྱབས་འགྲོ་དང་སེམས་བསྐྱེད་ཟེར་མཁན་དེ། ད་བྱེད་དགོས་པའི་གནད་འགག་དེ་ད་ཁྱེད་རང་གིས་ཧ་གོ་ཚར་བ་རེད། སེམས་ཅན་ཐམས་ཅད་ལ་མི་དགོས་རྒྱུ་དེ་སྡུག་བསྔལ་རྒྱུ་འབྲས་གཉིས་པོ་མི་དགོས་པ་ཡིན་དུས་དེ་ཕར་སྤོང་བའི་ཆེད་དུ་ངས་དགེ་རྩ་དེ་སྒྲུབ་ཀྱི་ཡིན། སེམས་ཅན་ཐམས་ཅད་ལ་དགོས་པ་འདྲ་མཉམ་ཅན་གྱི་བདེ་བ་དང་བདེ་བའི་གི་རྒྱུ་ཐམས་ཅད་དེ་དེ་ཡིས་དགོས་ཀྱི་ཡོད་པ་ཡིན་དུས་དེ་ཡིན་པའི་ཆེད་དུ་ལ་ངས་དགེ་རྩ་འདི་སྒྲུབ་ཀྱི་ཡིན་ཟེར་ནས། དེ་ནས་སེམས་ཅན་ཐམས་ཅད་ལ་དགོས་རྒྱུ་གི་བདེ་བ་དང་བདེ་བའི་རྒྱུ་ཐམས་ཅད་དེ་སུས་སྦྱིན་ཐུབ་ཀྱི་རེད། སུས་སྒྲུབ་ཐུབ་ཀྱི་རེད་ཟེར་ན། ནོ་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་ཁོ་གིས་སྦྱིན་ཐུབ་ཀྱི་རེད་མ་གཏོགས་གཞན་སྦྱིན་ཐུབ་ཀྱི་མི་འདུག་ཟེར་ནས། སེམས་ཅན་ཐམས་ཅད་ལ་མི་དགོས་རྒྱུ་གི་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་འབྲས་གཉིས་ལས། དེ་ནས་ཡར་སྐྱབས་པ་དང་འགན་པ་དང་སྐྱབས་གཞི་སྐྱོབ་གཞི་དེ་སུས་སྐྱོབ་ཐུབ་ཀྱི་རེད་ཟེར་ན། འོ་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་པོ་ཁོ་གིས་སྐྱོབ་ཐུབ་ཀྱི་རེད་མ་གཏོགས་གཞན་སྐྱོབ་མཁན་འདི་སྲིད་པ་གསུམ་པོ་ཁམས་འདི་ན་ཡང་དེ་རྩ་ནས་སྲིད་ཀྱི་མ་རེད་ཟེར། དེ་མི་སྲིད་པ་དེ་ཐག་དེ་ཆོད་འོང་དུས། དེ་ནས་རང་གི་སྐྱབས་འཚོལ་ས་དེ་དེ་སངས་རྒྱས་ཆོས་དང་དགེ་འདུན་ཟེར་ནས་དེའི་རྣམ་པ་གསུམ་པོ་དེ་ལ་སྐྱབས་སུ་འགྲོ་དགོས་པའི་རྒྱུ་མཚན་དང་དམིགས་ཡུལ་འདྲ་པོ་དེ་དོན་དག་དེ་ཐུག་གི་ཡོད་རེད། གང་ཡིན་ཟེར་ན། སེམས་ཅན་ཐམས་ཅད་ལ་དགོས་རྒྱུ་གི་བདེ་བ་དེ་སྒྲུབ། མི་དགོས་རྒྱུ་གི་སྡུག་བསྔལ་དེ་སྤོང་བ་ལ་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་ཁོ་ནས་ཐུབ་ཀྱི་རེད། ཁོ་ནས་སྐྱབས་ཐུབ་ཀྱི་རེད་མ་གཏོགས། དེ་གཞན་སྐྱབས་མཁན་དེ་འཇིག་རྟེན་ཁམས་འདི་མི་དགོས་རྒྱུ་གང་ལ་ཡང་རྩ་ནས་མི་སྲིད་པ་ཐག་ཆོད་ཚར་བ་ཅན་གྱི་ཡིན་དུས་དེ་ནི་སྐྱབས་དེ། འོ་སངས་རྒྱས་ཆོས་དང་དགེ་འདུན་གསུམ་ལ་སྐྱབས་དེ་མ་འཚོལ་རང་འཚོལ་རེད་མ་གཏོགས་ང་རང་ཤེའོ་སེམས་ཅན་ཐམས་ཅད་ལ་བདེ་བའི་རྒྱུ་དེ་སྒྲུབ་ཐུབ་ཀྱི་མ་རེད། ཤེས་ཀྱི་མ་རེད། ནུས་ཀྱི་མ་རེད། མཁྱེན་བརྩེ་ནུས་གསུམ་གྱིས་རྟོགས་ཀྱི་མ་རེད། སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་རྒྱུ་འབྲས་གཉིས་དེ་ངས་དཔེ་སྤོང་དགོས་ཀྱི་རེད། དེ་སྤོང་བའི་ཆེད་དུ་ངས་བརྩོན་དགོས་ཀྱི་རེད། དེ་ང་རང་གི་ནུས་པས་འཇོན་གྱི་མ་རེད། ཐབས་ཀྱིས་ཤེས་ཀྱི་མ་རེད། ཤེས་རབ་ཀྱིས་འདང་གི་མ་རེད་ཟེར་ནས། ཐབས་ཤེས་ནུས་གསུམ་གྱིས་མི་འདང་བའི་རྒྱུ་མཚན་གྱི་སྒོ་ནས་དེ་ནི་སྐྱབས་འཚོལ་དགོས་པའི་རྒྱུ་མཚན་དེ། དེ་སངས་རྒྱས་ཆོས་དང་དགེ་འདུན་ཟེར་རྒྱབ་པའི་དོན་དག་འདྲ་པོ་དེ་རེད་དེ་ཡོད་རེད་ཟེར་ནས་ཁྱེད་ལ་ད་སྐྱབས་འགྲོ་གི་བསྡུས་དོན་འདྲ་པོ་ཅིག་དེ་རེད། དེ་སྐྱབས་སུ་འགྲོ་རྒྱུ་ཅན་གྱི་འདོན་རྒྱུ་གི་འདོན་པའི་ཚིག་ཁོ་རང་ངོས་ལ་ད་མདོ་མདོ་གི་ཚིག་སྔགས་སྔགས་ཀྱི་ཚིག་མདོ་སྔགས་སོ་སོ་གི་ཐུན་མོང་གི་ཚིག་ལ་སོགས་པ་འདྲ་མི་འདྲ་ཡོད་རེད་དེ། ད་ད་ལྟ་ཀྱི་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ་གསུང་དགོས་རྒྱུ་ཅན་དེ། ཐེག་ཆེན་མདོ་སྔགས་ཐུན་མོང་གི་དེ་སྐྱབས་འགྲོ་རེད་དེ་ཡོད་རེད། དེ་ཆོས་དང་ཆོས་བརྒྱུད་ལ་ཁྱད་པར་ཡོད་མ་རེད། ཐེག་པ་ཆེ་ཆུང་མདོ་སྔགས་ཀྱི་ཁྱད་པར་ཡོད་མ་རེད། ཐམས་ཅད་ཐུན་མོང་གི་སྐྱབས་འགྲོ་དང་ཐུན་མོང་གི་སེམས་བསྐྱེད་འོ་དེ་རེད་དེ་ཡོད་རེད་ཟེར་ནས་དེ་ཁྱེད་ལ་ཤོད་རྒྱུ་དེ་ཡིན་དུས། དེ་ནི་སངས་རྒྱས་ཆོས་དང་ཟེར། སངས་རྒྱས་ཟེར་བའི་གནས་སྐབས་ན་ད་དུང་བདེ་བ། སེམས་ཅན་ཐམས་ཅད་ལ་དགོས་རྒྱུ་གི་བདེ་བ། བདེ་རྒྱུ་དང་བདེ་བའི་གི་འབྲས་བུ་མཐར་ཐུག་ཡོངས་སུ་བདེ་བའི་རྒྱུ་ཡོངས་སུ་རྫོགས་པ་བསྒྲུབས་ཟིན་པའི་རྒྱུ་མཚན་གྱི་རྒྱུ་དེ་ལ་བརྟེན་ནས་བདེ་བའི་གི་འབྲས་བུ་མཐར་ཐུག་ཡོངས་སུ་རྫོགས་པ་ཐོབ་ཚར་མཁན་དེའང་སངས་རྒྱས་དཀོན་མཆོག་ཁོ་རེད། སེམས་ཅན་ཐམས་ཅད་ལ་མི་དགོས་རྒྱུ་གི་སྡུག་བསྔལ་གྱི་རྒྱུ། ཉོན་མོངས་པ་མཐའ་དག་དང་སྡུག་བསྔལ་གྱི་འབྲས་བུ། དེ་ནི་ལས་ཀྱིས་བསྡུས་པའི་གི་ལས་ཀྱི་འབྲས་བུ་གི་ཁམས་གསུམ་རིགས་དྲུག་གི་སྡུག་བསྔལ་ཆེན་པོ་འདི་ཐམས་ཅད་དེ་ད་བྲལ་ཚར་རྒྱུ་ཅན་དེའོ་སངས་རྒྱས་ཁོ་རེད་ཟེར་ནས། རྒྱུ་མཚན་གཅིག་དེ་སངས་རྒྱས་ཁོ་ལ་སྐྱབས་སུ་འཚོལ་བ་ཟེར་དགོས་པའི་རྒྱུ་མཚན་གཅིག་དེ་རེད། སྐྱབས་སུ་འཚོལ་བ་སངས་རྒྱས་དང་གསུངས་བཞག་པ་དེ་ད་རྫོགས་པའི་སངས་རྒྱས་ཟེར་དུས། མདོར་ན་རྫོགས་པའི་སངས་རྒྱས་ཀྱི་འོ་རྟེན་སྐུ་གི་ཡོན་ཏན་སྟོན་པ་ཡེ་ཤེས་མཛད་པ་འཕྲིན་ལས་དང་བཅས་པའི་སྒོ་ནས་རྒྱས་བཤད་བྱས་ན་ནི་བསམ་གྱིས་མི་ཁྱབ་པ་བཤད་རྒྱུ་ཡོད་རེད། དེ་ནང་བཞིན་ཅན་གྱི་ཅིག་འདུས་མ་བྱས་ཤིང་ལྷུན་གྱིས་གྲུབ། གཞན་གྱི་རྐྱེན་གྱིས་རྟོག་མེད་པར། མཁྱེན་དང་བརྩེ་དང་ནུས་པ་སྟེ། དེ་ཉིད་ལྡན་པའི་སངས་རྒྱས་ཉིད་གསུངས་ཏེ། ད་འདུས་མ་བྱས་ལ་སོགས་པའི་ཡོན་ཏན་རྣམ་པ་བརྒྱད་དང་ལྡན་བཞག་པ་ཅན་གཅིག་གི་སངས་རྒྱས་དཀོན་མཆོག་གི་བཤད་འོང་དུས། དེ་ནས་རྒྱལ་སྲས་བྱམས་པ་མགོན་པོའི་རྒྱུད་བླ་མའི་གནས་སྐབས་ན་བསམ་གྱིས་མི་ཁྱབ་པ་རྒྱས་སྤྲོས་ཤིག་མང་པོ་ཅིག་བཤད་རྒྱུ་རེད་དེ། དེ་ནང་ཐམས་ཅད་མགོ་ཚོས་རྒྱུ་དཔེ་དཀའ་ལས་ཁག་པོ་རེད་དེ། མདོ་དོན་ཚུར་བསྡུས་ཡོང་ན་རྫོགས་པའི་སངས་རྒྱས་ཟེར་དུས། དེ་ནས་སྐྱོན་སྤང་བྱ་སྡུག་བསྔལ་རྒྱུ་འབྲས་མཐའ་དག་དེ་ཡོངས་སུ་རྫོགས་པ་མ་ལུས་པ་ཟད་པར་ཐམས་ཅད་དེ་སྤང་སྤོང་གཉིས་ཀྱིས་ཟད་ཚར་རྒྱུ་རྫོགས་ཚར་རྒྱུ་ཅན་དེ་ལ་རྫོགས་པའི་སངས་རྒྱས་ཟེར་གྱི་ཡོད་རེད། སྟོབས་བཞི་གི་ཡོན་ཏན་དང་ཡེ་ཤེས་མཁྱེན་པའི་གི་བདེ་བ་ཐམས་ཅད་དེ་དགོས་དོ་ཅོག་ཡོད་དོ་ཅོག་མ་ལུས་པ་ཐམས་ཅད་དེ་སྒྲུབ་སྒྲུབ་གཉིས་དང་ཐོབ་ཐོབ་གཉིས་ཀྱིས་རྫོགས་ཚར་རྒྱུ་གི་རྫོགས། འོ་སྤངས་རྟོགས་ཀྱི་ཡོན་ཏན་ཐམས་ཅད་དེ་སྤང་བྱ་ཐམས་ཅད་སྤོང་སྤོང་གཉིས་ཀྱིས་ཟད་ཚར་རྒྱུ་གི་རྫོགས་ཚར་རྒྱུ་གི་རྫོགས་པའི་སངས་རྒྱས། རྟོགས་བྱ་ཐམས་ཅད་རྟོགས་རྟོགས་གཉིས་ཀྱིས་རྫོགས་ཚར་རྒྱུ་གི་རྫོགས་པའི་སངས་རྒྱས། འོ་མཁྱེན་བྱ་ཐམས་ཅད་མཁྱེན་མཁྱེན་གཉིས་ཀྱིས་མཁྱེན་པ་ཐམས་ཅད་རྫོགས་ཚར་སོང་རྒྱུ་གི་རྫོགས་པའི་སངས་རྒྱས་ཟེར། འོ་ད་དེ་ལ་སྐྱབས་སུ་མཆིའོ་ཟེར་ཡ་དེ། འོ་སྐྱབས་སུ་འགྲོ་ས་གི་ཡུལ་དེ་སངས་རྒྱས་དཀོན་མཆོག་ཟེར་དེ་གཅིག་དེ་རེད། སངས་རྒྱས་དང་སངས་རྒྱས་ཟེར་ཡ་དེ། དེ་ཆོས་དང་གསུངས་པའི་གནས་སྐབས་ན་དེ་ནི་ཡང་སངས་རྒྱས་ཁོ་རང་རྒྱུ་གང་ལ་བརྟེན་ནས་བྱུང་བ་རེད་ཅན་གྱི་རེད་ཟེར་ན། འོ་སངས་རྒྱས་དེ་ངེད་ཀྱི་སངས་རྒྱས་ཟེར་མཁན་ཐམས་ཅད་འོ་དམ་པའི་ཆོས་རིན་པོ་ཆེ་འདི་ལ་བརྟེན་ནས་དེ་ནི་སངས་རྒྱས་ཐོབ་ཡག་རྒྱུ་ཅན་གྱི་རེད། ད་ལྟ་སྤང་བྱ་ཐམས་ཅད་སྤོང་སྤོང་གཉིས་ཀྱིས་དེ་ནི་རྫོགས་ཚར་རྒྱུ་དེ་ག་རེ་བྱས་ནས་སྤོང་བ་དེ་རྫོགས་སོང་རྒྱུ་རེད་ཟེར་ན། དམ་པའི་ཆོས་འདི་བེད་སྤྱོད་པ་ལ་བརྟེན་ནས་སྤོང་སོང་རྒྱུ་ཅན་གྱི་རེད། རྟོགས་བྱ་ཐམས་ཅད་རྟོགས་རྟོགས་གཉིས་ཀྱིས་རྫོགས་ཚར་སོང་རྒྱུ་དེ་དམ་པའི་ཆོས་འདི་ལ་བརྟེན་ནས་དེ་རྟོགས་བྱ་ཐམས་ཅད་རྟོགས་སོང་རྒྱུ་ཅན་གྱི་ཡིན་དུས། སངས་རྒྱས་ཐམས་ཅད་བྱུང་ས་ཞེས་པའི་རྒྱུ་ཕུན་སུམ་དམ་པའི་ཆོས་རིན་པོ་ཆེ་འདི་རེད་ཟེར་བ་གཅིག། མ་འོངས་པའི་སངས་རྒྱས་ཐམས་ཅད་སེམས་ཅན་ཐམས་ཅད་ཡང་ད་ལྟ་གཞི་དེ་རིགས་དྲུག་གིས་བསྡུས་དགོས་པའི་སེམས་ཅན་སྡུག་བསྔལ་དང་བཅས་པ་ཐམས་ཅད་དེ། མ་འོངས་པ་ན་འབྲས་བུ་བདེ་བ་ཐམས་ཅད་དང་ལྡན་པའི་སངས་རྒྱས་སུ་བཟོ་བྱེད་གྱུར་པའི་གི་ཅ་ལག་དང་མི་སེམས་དང་གཅིག་བེད་སྤྱོད་གཏོང་རྒྱུ་འདྲ་པོ་ཅིག་ཆོས་ཅ་ལག་དེ་ད་ཡོད་ན། དེ་ཐུབ་མཁན་གྱི་འཁྱོངས་མཁན་གྱི་མེད་ན། དེ་སེམས་ཅན་ཐམས་ཅད་སངས་རྒྱས་བཟོ་ཐབས་རྩ་ནས་མེད་ཡོད་པའི་གི་རྒྱུ་ཆ་འདྲ་པོ་དེ་ནི་དམ་པའི་ཆོས་རིན་པོ་ཆེ་ཁོ་རེད་ཟེར། དམ་པའི་ཆོས་ཁོ་ལ་བརྟེན་ནས་འདས་པའི་སངས་རྒྱས་ཐམས་ཅད་སངས་རྒྱས་དགའ་རྒྱུ་ཅན་གྱི་རེད། སྤངས་རྟོགས་གཉིས་སུ་རྫོགས་བཞག་རྒྱུ་ཅན་གྱི་རེད། ད་ལྟ་སངས་རྒྱས་ཐམས་ཅད་དམ་པའི་ཆོས་འདི་བེད་སྤྱོད་བཞིན་པ་ལ་བརྟེན་ནས་འབྲས་བུ་སངས་རྒྱས་བཟོ་བཞིན་པ་ཅན་གྱི་རེད། མ་འོངས་པའི་སེམས་ཅན་ཐམས་ཅད་དམ་པའི་ཆོས་འདི་ལ་བེད་སྤྱོད་པ་ལ་བརྟེན་ནས་འབྲས་བུ་སངས་རྒྱས་བཟོ་དགོས་རྒྱུ་ཅན་དེ་འདྲ་ཅན་གྱི་རེད་འདུག། མདོར་ན་ཁམས་གསུམ་འཁོར་བའི་གི་སྡུག་བསྔལ་རྒྱུ་འབྲས་གཉིས། སྡུག་བསྔལ་རྒྱུ་འབྲས་གཉིས་དུ་ཕར་བྲལ་ནས། གཅིག་བདེ་བ་དམ་པའི་གི་གནས་སྐབས་ཙམ་གྱི་བདེ་བ་ཅན་དེ་གཅིག་མངོན་མཐོ་ལྷ་དང་མིའི་གོ་འཕང་ཐོབ་དགོས་ན་ཐོབ་བྱེད་ཀྱི་རྒྱུ། ཡོད་ན་དེ་ཆོག་གི་མེད་ན་ཐག་ཆོད་པ་དམ་པའི་ཆོས་རིན་པོ་ཆེ་ཁོ་གཅིག་པོ་རེད། དེ་ལས་ཡར་ཐར་ནས་གཅིག་ངེས་པར་ལེགས་པའི་གི་མྱ་ངན་ལས་འདས་པའི་ས་ལ། སངས་རྒྱས་མ་ཚར་ན་ཡང་གནས་སྐབས་ཀྱི་ཁམས་གསུམ་འཁོར་བའི་སྡུག་བསྔལ་ཐམས་ཅད་ལས་བྲལ་ཚར་རྒྱུ་ཅན་གྱི་ཉན་ཐོས་དང་རང་སངས་རྒྱས་ཀྱི་འབྲས་བུའི་གོ་འཕང་ཐོབ་པ་ཞེས་པ་ལའང་ཐོབ་བྱེད་ཀྱི་རྒྱུ་དེ་དམ་པའི་ཆོས་རིན་པོ་ཆེ་ཁོ་གཅིག་པོ་ཅན་གྱི་རེད། ས་10་ལ་གནས་པའི་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཐར་པའི་གོ་འཕང་སྒྲུབ་པ་ཞིག་འདོད་ན་ཡང་དེ་སྒྲུབ་པ་ཞེས་པ་ལ་དམ་པའི་ཆོས་རིན་པོ་ཆེ་ཁོ་གཅིག་པོ་གཅིག་རེད། འབྲས་བུ་སངས་རྒྱས་བཟོ་བ་ཞེས་པ་ལ་དམ་པའི་ཆོས་རིན་པོ་ཆེ་ཁོ་གཅིག་པོ་གཅིག་བཟོ་ཐུབ་ཀྱི་ཡོད་རེད་མ་གཏོགས། གཞན་སངས་རྒྱས་བཟོ་བྱེད་དང་བདེ་བ་སྒྲུབ་བྱེད་དང་སྡུག་བསྔལ་སྤོང་བྱེད་ཀྱང་བདེ་བ་བཟོ་བྱེད་ཅན་གྱི་ནི་དམ་པའི་ཆོས་མ་གཏོགས་གྱུར་པའི་འཇིག་རྟེན་ཁམས་ཙམ་དུ་མ་ཟད་པའི་འཁོར་འདས་གཉིས་ལ་ཡང་རྩ་ནས་མི་སྲིད་དགའ་རྒྱུ་ཅིག་དེ་འདྲ་ཅ་ལག་ཅིག། དམ་པའི་ཆོས་རིན་པོ་ཆེ་ཟེར་འདུག་ཅེས་འོ་དེ་ཡིན་དུས་དེ་དམ་པའི་ཆོས་ལ་སྐྱབས་སུ་མཆིའོ་ཟེར་འདུག་ཅེས་དེ་རེད། དེ་དེ་གི་ད་སྡུག་བསྔལ་སྤོང་སྟངས་བདེ་བ་སྒྲུབ་སྟངས་གསུམ་གཏོང་གི་དམ་པའི་ཆོས་དེ་ལ་ཉན་ཐོས་ཀྱི་ཐེག་པ་ཉན་རང་གཉིས་ཀྱིས་བསྡུས་པའི་ཐེག་པ་རྣམ་པ་གཉིས་ལ་བརྟེན་ནས་འཁོར་བ་སྡུག་བསྔལ་རྒྱུ་འབྲས་གཉིས་པོ་དེ་ཕར་སྤངས་ནས་དེ་ནི་འབྲས་བུའི་བདེ་བ་དེ་ཉན་ཐོས་དགྲ་བཅོམ་པའི་གོ་འཕང་ཐོབ་པ་ཞེས་པ་དང་རང་སངས་རྒྱས་ཀྱི་གོ་འཕང་སྒྲུབ་པ་ཞེས་པ་དམ་པའི་ཆོས་རིན་པོ་ཆེ་ཉན་ཐོས་ཀྱི་ཐེག་པས་བསྡུས་པའི་ཆོས་རིན་པོ་ཆེ་འདི་གི་བཟོ་དགོས་ཀྱི་ཡོད་རེད། བྱང་ཆུབ་སེམས་དཔའི་གི་འབྲས་བུ་ནི་བདེ་བ་ཚུར་སྒྲུབ་པ་ཞེས་པ་དང་ཁམས་གསུམ་འཁོར་བའི་སྡུག་བསྔལ་ཕར་སྤངས་པའི་སྒོ་ནས་བྱང་ཆུབ་སེམས་དཔའི་བདེ་བ་སྒྲུབ་དགོས་ན། ཐེག་པ་ཆེན་པོའི་གི་མདོ་དབུ་མ་དང་སེམས་ཙམ་རྣམ་པ་གཉིས་ཀྱི་སྐབས་ནས་བཤད་དགོས་པའི་བྱང་ཆུབ་སེམས་ཀྱིས་བསྡུས་དགོས་པ་བྱང་ཆུབ་སེམས་དཔའི་ཆོས་དེ་མདོ་ལམ་སྐབས་ནས་བཤད་དགོས་པའི་དམ་པའི་ཆོས་རིན་པོ་ཆེ་འདི་ཁོ་ན་ལ་བརྟེན་ནས་དེ་ནི་འབྲས་བུ་བྱང་ཆུབ་སེམས་དཔའི་རྟོགས་པ་བཟོ་དགོས་ཀྱི་ཡོད་རེད། སྤངས་རྟོགས་ཀྱི་ཡོན་ཏན་བཟོ་དགོས་ཀྱི་ཡོད་རེད། རྒྱུ་འབྲས་འཁོར་བ་གིས་བསྡུས་དགོས་པའི་སྡུག་བསྔལ་གཉིས་པོ་དེ་དེའི་སྒོ་ནས་སྤོང་དགོས་ཀྱི་ཡོད་རེད། འོ་དེ་མ་ཟད་པ་ཅིག་གི་ཚེ་གཅིག་དང་ལུས་གཅིག་གི་ཐོག་ནས་ད་ལྟའི་གི་ལུས་འདི་མ་སྤངས་པའི་སྔ་རོལ་ན་ཡང་ལུས་རྟེན་འདིའི་ཐོག་ལ་ཡང་དེ་འབྲས་བུ་སངས་རྒྱས་ཀྱི་བདེ་བ་སྒྲུབ་ཀྱི་ཡིན། ལུས་རྟེན་འདི་མ་སྤངས་པའི་སྔ་རོལ་ན་ཁམས་གསུམ་འཁོར་བའི་གི་སྡུག་བསྔལ་ཐམས་ཅད་ཕར་སྤོང་གི་ཟེར་ན་ཡང་སྲིད་གསང་སྔགས་རྡོ་རྗེ་ཐེག་པའི་ཐེག་པས་བསྡུས་དགོས་པའི་གི་དམ་པའི་ཆོས་རིན་པོ་ཆེ་ཁོ་ལ་བརྟེན་ནས་དེ་ནི་སྒྲུབ་རྒྱུ་ཅན་གྱི་རེད་མ་གཏོགས་ལུས་རྟེན་འདིའི་ཐོག་ནས་འཁོར་བ་སྡུག་བསྔལ་རྒྱུ་འབྲས་གཉིས་པོ་རྩ་མེད་བཟོ་ཐབས་ཅིག་དང་སངས་རྒྱས་ཀྱི་འབྲས་བུ་ལུས་རྟེན་འདིའི་ཐོག་ལ་བཟོ་མངོན་དུ་བྱེད་དགོས་ན་དེ་གསང་སྔགས་རྡོ་རྗེ་ཐེག་པའི་གི་ཐེག་པས་བསྡུས་དགོས་པའི་དམ་པའི་ཆོས་རིན་པོ་ཆེ་ཁོ་ལ་མ་བརྟེན་ན་བཟོ་ཐབས་རྩ་ནས་མེད་ཟེར་དགོས་རྒྱུ་ཅན་ནོ། དེ་འདྲ་ཅན་གྱི་ཡིན་པའི་རྒྱུ་མཚན་གྱིས་རང་བཞིན་དུ་ཤེས་ཡོང་དུ་རྟོགས་ ཤེས་འོང་བའི་སྒོ་ནས་ནི་དམ་པའི་ཆོས་ལ་སྐྱབས་སུ་མཆིའོ་ཟེར་དགོས་པ། སངས་རྒྱས་ཆོས་དང་ཟེར་ཡག་གི་དོན་དག་གཅིག་དེ་ཆགས་བསྡད་ཡོད་རེད། དེ་དམ་པའི་ཆོས་དེ་གི་ཡང་རྒྱལ་སྲས་བྱམས་པ་མགོན་པོས་རྒྱུད་བླ་མའི་གནས་སྐབས་ན། འགོག་ལམ་བདེན་པའི་ངོ་བོ་ཉིད་གསུངས་པ་ནང་གི་འགོག་པའི་བདེན་པ་དང་ལམ་གྱི་བདེན་པའི་གི་རང་བཞིན་ཤེས་དགོས་རེད། སོགས་ཐམས་ཅད་ཀྱི་དོན་དག་ཡང་དེ་ཤེས་དཀའ་མོ་ཅན་གྱི་རིགས་དེ་རེད། མདོར་ན་ཐེག་པ་གསུམ་གྱིས་བསྡུས་པའི་ཆོས་འདི་ཟེར་དགོས་པ་དེ་འདྲའི་ཅིག་ཕར་བཞག་ནས་གོ་བ་ཅིག་བླངས་ན་དེ་གོ་བདེ་བ་ཅིག་ཏུ་ཤེས་འགྱོ་བ་འདྲ་བོ་ཅན་གྱི་གནད་འགག་ཅིག་དེ་ཆགས་བསྡད་ཡོད་རེད་ཟེར་ནས་ཁྱེད་ལ་ཞུ་རྒྱུ་གཅིག་དེ་རེད་འདུག་དམ་པའི་སངས་རྒྱས་ཆོས་དང་གསུངས་པ་རེད། དེ་ཚོགས་ཀྱི་མཆོག་རྣམས་གསུངས་ཏེ། ཚོགས་དང་ཚོགས་ཀྱི་མཆོག་གསུངས་པ་རེད། ད་ཚོགས་ཟེར་བ་དེ་དགེ་འདུན་རེད། དེ་དགེ་འདུན་ཟེར་བ་དེ་ད་ཐེག་པ་ཆེན་པོའི་གི་དགེ་འདུན། གསང་སྔགས་པ་གི་དགེ་འདུན། དེ་ནང་གི་གཅིག་གི་གཅིག་ཉན་ཐོས་ཐེག་པས་བསྡུས་པའི་གི་དགེ་འདུན། སྤྱིར་བཏང་དགེ་འདུན་པ་དེ་རེད། དགེ་འདུན་ཐམས་ཅད་ལ་ཡིན་གཅིག་མིན་གཅིག་དེ་སྐྱབས་སུ་འཚོལ་དགོས་ཀྱི་རེད་ཟེར། གང་ཡིན་ཟེར་ན། དེ་ནི་དགྲ་བཅོམ་པའི་གོ་འཕང་ཐོབ་བྱེད་ཀྱི་ཐོབ་པ་བཟོ་བྱེད་ཀྱི་སེམས་ཅན་ཐམས་ཅད་དགྲ་བཅོམ་པའི་རང་བཞིན་བཟོ་བྱེད་གྱུར་པའི་གི་ཅ་ལག་དེའང་དམ་པའི་ཆོས་འདི་རེད། སེམས་ཅན་ཐམས་ཅད་བྱང་ཆུབ་སེམས་དཔའ་བཟོ་བྱེད་གྱུར་པའི་ཅ་ལག་དེའང་དམ་པའི་ཆོས་རིན་པོ་ཆེ་འདི་རེད། སེམས་ཅན་ཐམས་ཅད་འབྲས་བུ་སངས་རྒྱས་ཀྱི་གོ་འཕང་སྒྲུབ་པ་བྱེད་པ་དང་སངས་རྒྱས་བཟོ་བྱེད་གྱུར་པའི་ཅ་ལག་འང་དེ་ནི་དམ་པའི་ཆོས་རིན་པོ་ཆེ་འདི་རེད་དེ། དགྲ་བཅོམ་པའི་རང་བཞིན་དང་བྱང་ཆུབ་སེམས་དཔའི་གི་རང་བཞིན། སངས་རྒྱས་ཀྱི་རང་བཞིན་རྣམ་པ་གསུམ་ཀ་བཟོ་བྱེད་གྱུར་པའི་གི་ཅ་ལག་གི་དམ་པའི་ཆོས་རིན་པོ་ཆེ་འདི་སུ་གིས་བེད་སྤྱོད་ཤེས་ཀྱི་རེད་ཟེར་ན། བེད་སྤྱོད་རྒྱུ་ཅན་གྱི་ཅ་ལག་དེ་དམ་པའི་ཆོས་ཐེག་པ་གསུམ་གྱིས་བསྡུས་པའི་ཆོས་འདི་རེད་དེ། ཐེག་པ་གསུམ་གྱིས་བསྡུས་པའི་ཆོས་འདི་སུ་གིས་བེད་སྤྱོད་ཤེས་ཀྱི་རེད། ལོངས་སྤྱད་ཐུབ་ཀྱི་རེད། སུས་ཤེས་ཀྱི་རེད། སུ་གིས་བེད་སྤྱོད་དང་ལོངས་སྤྱོད་བྱེད་པའི་གི་ཉམས་མྱོང་དང་ལྡན་པ་ཅན་གྱི་རེད་ཟེར་ན། འཇིག་རྟེན་ཁམས་འདི་ལ། དེ་ང་རང་ཚོ་གི་དགེ་འདུན་པ་དེ་གིས་ཤེས་ཀྱི་རེད་མ་གཏོགས་གཅིག་པུ་གཞན་དག་གིས་ཤེས་ཐུབ་ཀྱི་མ་རེད་ཟེར་ཡག་གི་སྐད་ཆ་དེ་རེད། དེ་ཡིན་པའི་རྒྱུ་མཚན་གྱིས་དེ་བེད་སྤྱོད་ཤེས་མཁན་ཅིག་ལ་མ་བསྟེན་ན། སངས་རྒྱས་བཟོ་བྱེད་ཀྱི་ཅ་ལག་ཅིག་ཡོད་ཟེར་བ་ཙམ་གྱིས་བཟོ་སྟངས་མ་ཤེས་ན་སངས་རྒྱས་བཟོ་ཤེས་ཀྱི་མ་རེད། དགྲ་བཅོམ་པ་བཟོ་བྱེད་གྱུར་པའི་ཆོས་ཅིག་ཡོད་ཟེར་བ་ཙམ་གྱིས་བཟོ་སྟངས་མ་ཤེས་ན་དགྲ་བཅོམ་པ་བཟོ་ཐུབ་ཀྱི་མ་རེད། བྱང་ཆུབ་སེམས་དཔའ་བཟོ་བྱེད་གྱུར་པའི་ཅ་ལག་ཅིག་ཡོད་ཟེར་བ་ཙམ་གྱིས་བཟོ་སྟངས་དེ་མ་ཤེས་ན་བྱང་ཆུབ་སེམས་དཔའ་བཟོ་ཐུབ་ཀྱི་མ་རེད། དེ་བཟོ་ཤེས་མཁན་དང་བེད་སྤྱོད་ཤེས་མཁན་གྱི་ཉམས་མྱོང་དང་ལྡན་པ་དེ་སུ་རེད་ཟེར་ན། དེ་ཡིན་པའི་རྒྱུ་མཚན་གྱིས་ཚོགས་གསུང་དགོས་པ་དེ་གི་དགེ་འདུན་པ་ཟེར་ཡ་དེ་རེད། དེ་དགེ་འདུན་པ་དེ་ལ་སྤྱིར་བཏང་གི་ད་ནང་གི་སྤོང་བ་དང་རྟོགས་པའི་གི་ཐོག་ནས་འཕགས་པའི་གི་རྟོགས་པ་རང་རྒྱུད་ལྡན་དགོས་པ་དེ་ལ་ཚོགས་ཀྱི་མཆོག་གསུང་དགོས་པ་དང་འཕགས་པའི་གི་དགེ་འདུན་གསུང་དགོས་རྒྱུ་ཅན་དེ། རྟོགས་པ་ཟག་མེད་ཀྱི་རྟོགས་པ་རང་རྒྱུད་ལ་ཐོབ་ཚར་སོང་མཁན་གྱི་དགྲ་བཅོམ་པ་ལྟ་བུ་དང་། ཁྱད་པར་ཐེག་པ་ཆེན་པོའི་ཁྱད་པར་བྱས་པའི་ཟག་མེད་ཀྱི་རྟོགས་པ་ས་བཅུ་པོ་གང་རུང་གི་རྟོགས་པ་རང་རྒྱུད་བསྡུས་བཞག་རྒྱུ་ཅན། ཐེག་ཆེན་འཕགས་པའི་དགེ་འདུན་གསུང་བཞག་རྒྱུ་ཅན་དང་། ཚོགས་ཀྱི་མཆོག་ཟེར་བ་དེ་ནི་དགེ་འདུན་འཕགས་པ་གསུང་བཞག་རྒྱུ་ཅན་འོ་དེ་རེད། དེ་སོ་སོ་སྐྱེ་བོའི་གི་ལམ་ལ་གནས་ཤིང་། སོ་སོ་སྐྱེ་བོའི་ས་ལས་འདས་པའི་གི་ཟག་མེད་ཀྱི་རྟོགས་པ་མངོན་དུ་མ་གྱུར་དགོས་པའི་གི། དེ་ཆོས་ལ་གོམས་འདྲིས་ཀྱི་ཉམས་མྱོང་ཡོད་དགོས་པའི་དགེ་འདུན་འཕགས་པ་དགེ་འདུན་སྡེ་གསུང་བཞག་རྒྱུ་ཅན་དེ་ཚོ་ཐམས་ཅད་སྤྱིར་ཐུན་མོང་གི་དགེ་འདུན་རེད་དེ་ཡོད་རེད། སྤྱིར་བཏང་གང་ཟག་དང་དགེ་འདུན་གཉིས་ཀའི་ཁྱད་པར་ཡོད་རེད། དགེ་ཚུལ་སློང་གི་སྡོམ་པ་ཚད་དང་ལྡན་པ་ཅན་གྱི་རང་རྒྱུད་ལྡན་མཁན་གྱི་གང་ཟག་རེ་རེ་ནས་བསམ་གཏོང་དགོས་པ་ཡིན་ན། གང་ཟག་དགེ་སློང་དང་གང་ཟག་ཟེར་གྱི་ཡོད་རེད། དགེ་སློང་བཞི་སྡེ་རེ་རེ་ཚོགས་སོང་ན་དགེ་འདུན་རེ་རེ་ཆགས་འགྲོ་གི་རེད། དགེ་འདུན་ཟེར་བ་དེ་ལ་དེ་ནི་དགེ་སློང་རྣམ་པ་བཞི་རེ་ཚོགས་པ་དེ་ལ་དེ་ནི། ཚོགས་ཀྱི་མཆོག་ཟེར་བའི་གནས་སྐབས་ན་ཚོགས་གསུང་བཞག་རྒྱུ་འདྲ་བོ་དང་། དེ་དགེ་འདུན་གསུང་བཞག་པའི་དོན་དག་དེ་རེད། དེ་དེ་ལ་སོ་སོ་སྐྱེ་བོའི་རྟོགས་པ་དང་བསླབ་པ་སྡོམ་པ་མ་གཏོགས། ཟག་མེད་ཀྱི་རྟོགས་པ་རང་རྒྱུད་ད་རུང་སྐྱེས་མ་ཚར་གང་གི་རིགས་དེ་ཚོ་ཐམས་ཅད་ལ་དེ་སྤྱིར་ཐུན་མོང་གི་དགེ་འདུན་ཟེར་གྱི་ཡོད་རེད། ཐུན་མོང་མཆོག་ཏུ་གྱུར་པ་མ་ཡིན་པའི་དགེ་འདུན་ཟེར་གྱི་ཡོད་རེད། མཆོག་ཏུ་གྱུར་པའི་གི་དགེ་འདུན་དང་འཕགས་པའི་དགེ་འདུན་ཟེར་བ་དོན་དག་གཅིག་པ་ཡིན་དུས། ཟག་མེད་ཀྱི་རྟོགས་པ་རང་རྒྱུད་ཐོབ་ཟིན་པའི་གི་འཕགས་པའི་དགེ་འདུན། འོ་ད་དེ་ཚོ་ཐམས་ཅད་དམིགས་བསལ་གྱི་དེ་ནི་ཆོས་བེད་སྤྱོད་གཏོང་བ་དང་ལོངས་སྤྱོད་པ་བྱེད་པའི་དེ་ནི་ཉམས་མྱོང་དང་ལྡན་པ་ཅན་གྱི་དང་། འོ་ད་བེད་སྤྱོད་པ་ལ་ཧ་ཅང་གི་མཁས་པར་ཐོབ་མཁན་དེ་ཁོང་རྣམ་པ་རྣམས་རེད་གསུངས་པ་རེད། མཁས་པར་ཐོབ་པའི་རྒྱུ་མཚན་དེ་ག་རེ་རེད་ཟེར་ན། དམ་པའི་ཆོས་འདི་ལོངས་སྤྱད་བཞིན་པ་གཅིག་དང་། བེད་སྤྱོད་གཏོང་བཞིན་པའི་ནང་ནས་དེ་འཕགས་པའི་དགེ་འདུན་སྤྱི་དང་ཁྱད་པར་དུ་འཕགས་པའི་དགེ་འདུན་པ་འདི་ཚོ་ཐམས་ཅད་དེ། དེ་ནི་རང་ཉིད་ཡང་ན་དགྲ་བཅོམ་པའི་གོ་འཕང་རང་གིས་བཟོ་ཚར་བ་ཅན་གྱི་རེད། རང་ཉིད་རང་གིས་ཡང་ན་བྱང་ཆུབ་སེམས་དཔའི་གི་དེ་ནི་ཟག་མེད་འཕགས་པ་དེ་རང་གིས་བཟོ་ཚར་སོང་རྒྱུ་ཅན་གྱི་རེད། སངས་རྒྱས་བཟོ་བཞིན་པའི་གི་ཉམས་མྱོང་དང་ལྡན་པ་ཅན་གྱི་ཡིན་དུས། འཕགས་པ་བཟོ་ཚར་མཁན་ཅན་གྱི། སངས་རྒྱས་བཟོ་བཞིན་པ་ཅན་གྱི་དེ་འདྲའི་གི་ཉམས་མྱོང་དང་ལྡན་དགོས་པ་དེ་འཕགས་པའི་དགེ་འདུན་དང་ཚོགས་ཀྱི་མཆོག་དེ་ཡིན་པའི་རྒྱུ་མཚན་གྱིས། རང་གི་བུ་དེ་འདྲའི་གི་ཤེས་མཁན་གྱི་ཉམས་མྱོང་ཅན་གྱི་གི་དགེ་འདུན་གཅིག་ལ་གྲོགས་དུ་མ་བསྟེན་ན། དེ་རང་གི་དགྲ་བཅོམ་པ་བཟོ་བྱེད་བྱེད་པའི་ཆོས་ཡང་བེད་སྤྱོད་བྱེད་ཐབས་མི་འདུག་འབྲས་བུ་བྱང་ཆུབ་སེམས་དཔའ་བཟོ་བྱེད་བྱེད་པའི་གི་དམ་པའི་ཆོས་དེ་བེད་སྤྱོད་བྱེད་ཐབས་རྩ་ནས་མི་འདུག་སངས་རྒྱས་སུ་བཟོ་བྱེད་བྱེད་པའི་གི་དམ་པའི་ཆོས་རིན་པོ་ཆེ་དེ་ཡོད་པ་ཡིན་ན་ཡང་ངོ་རང་གིས་བེད་སྤྱོད་བྱེད་ཐབས་རྩ་ནས་མི་འདུག་བེད་སྤྱོད་གཏོང་རྩ་ནས་མ་ཤེས་ན་དགྲ་བཅོམ་པ་དང་སངས་རྒྱས་དང་བྱང་ཆུབ་སེམས་དཔའ་རང་ལ་ཐོབ་ཐབས་དང་རང་གིས་བཟོ་ཐབས་རྩ་ནས་མེད་པ་ཅན་གྱི་ཐག་ཆོད་འོང་བའི་རྒྱུ་མཚན་གྱིས་དགེ་འདུན་འཕགས་པ་དེ་དག་ཐམས་ཅད་ལ་གྲོགས་སུ་བསྟེན་དགོས་ཀྱི་རེད་ཟེར་ནས། སྐྱབས་སུ་འཚོལ། ང་ལ་རོགས་པ་བྱེད་རོགས་གྱིས་ཟེར་ནས། བྱ་རོགས་གྱིས། འགན་རོགས་གྱིས་ཟེར་ནས། མཐའ་ཡས་པའི་སེམས་ཅན་ཐམས་ཅད་སྡུག་བསྔལ་རྒྱུ་འབྲས་གཉིས་དང་སངས་རྒྱས་འཕགས་པ་ཁྱོད་ནི་སྤོང་ཚར་མཁན་ཅན་གྱི་རེད། སྡུག་བསྔལ་རྒྱུ་འབྲས་ཐམས་ཅད་དེ་ཕར་སྤོང་བྱེད་བྱེད་པའི་རྒྱུ་ཚང་ལ་མ་ནོར་བ་གི་དམ་པའི་ཆོས་ཁྱོད་རེད། སྡུག་བསྔལ་རྒྱུ་འབྲས་གཉིས་པོ་དེ་སྤོང་བཞིན་པ་ཅིག་ཏུ་སྤོང་བར་བྱེད་པའི་གི་ཐབས་དང་ཉམས་མྱོང་དེ་ཕུལ་དུ་བྱུང་དགོས་པ་འཕགས་པའི་དགེ་འདུན་ཁྱེད་རྣམ་པ་རྣམས་ཡིན་རེད། དེ་ཡིན་པའི་རྒྱུ་མཚན་གྱིས་དེ་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམ་པ་ཐམས་ཅད་ཀྱིས་ད་ང་ལ་སྐྱབས་འཚོལ་རོགས་གྱིས། རང་ལ་འགན་ཤག་བྱེད་རོགས་གྱིས་ཟེར་ནས། རོགས་པ་བྱེད་རོགས་གྱིས་ཟེར་གྱི་ཡོད་རེད། རོགས་པ་བྱ་རྒྱུ་ཅན་དེ་མཐའ་ཡས་པའི་སེམས་ཅན་ཐམས་ཅད་སྡུག་བསྔལ་རྒྱུ་འབྲས་གཉིས་དུ་ཕར་བསྒྲལ་རོགས་གྱིས་ཟེར་བ་དང་། འདོད་པའི་གི་བདེ་བ་རྒྱུ་འབྲས་གཉིས་པོ་དེ་དགྲ་བཅོམ་པ་བཟོ་རོགས་གྱིས། བྱང་ཆུབ་སེམས་དཔའ་བཟོ་རོགས་གྱིས། སངས་རྒྱས་ཀྱི་རྟོགས་པ་བཟོ་རོགས་གྱིས། སངས་རྒྱས་ཀྱི་རང་བཞིན་བཟོ་རོགས་གྱིས། དེ་བཟོ་བ་བྱེད་པ་ལ་དཀོན་མཆོག་རིན་པོ་ཆེ་ཁྱེད་རྣམ་པ་གསུམ་ལ་སྐྱབས་དེ་མ་འཚོལ་ན་གཞན་དག་བཟོ་ཐུབ་ཐབས་བཟོ་ཤེས་ཐབས་རྩ་ནས་མི་འདུག་ཟེར་ནས་ཐག་དེའི་སྒོ་ནས་ཆོད་འོང་དུས། དེ་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་གསུངས་པ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་དགོས་རྒྱུ་ཅན་དེ་རེད། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ་གསུངས་པ་རེད། དེ་ནས་བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་གསུངས་རེད། ད་རོགས་པ་བྱེད་རོགས་གྱིས་ཟེར། ང་གིས་ཁྱོད་སྐྱབས་འཚོལ་གི་ཡིན་ཟེར། ཁྱེད་རང་ང་ལ་སྐྱབས་དང་སྐྱོབ་མ་བྱེད་རོགས་གྱིས། བྱ་རོགས་འགན་རོགས་གྱིས་ཟེར་ནས། བྱ་རོགས་འགན་རོགས་གྱིས་ཟེར་དུས་ག་དུས་སྐྱབས་དགོས་ཀྱི་རེད། སང་ཉིན་སྐྱབས་ན་འགྲིག་གི་རེད་པས། དེ་རིང་སྐྱབས་ན་འགྲིག་གི་རེད་པས་ཟེར། དེ་འདྲའི་དུས་ཚོད་ཀྱི་ཞེ་དྲག་པ་གི་ཡན་གར་བ་ཅིག་མ་ཡིན་པ། བྱང་ཆུབ་བར་དུ་རུ་གསུངས་དུས། བདག་དང་མཐའ་ཡས་པའི་སེམས་ཅན་ཐམས་ཅད་ལ་དགོས་རྒྱུ་དེ་འབྲས་བུ་སངས་རྒྱས་བཟོ་དགོས་ཀྱི་ཡོད་རེད་དེ། བདག་དང་མཐའ་ཡས་པའི་སེམས་ཅན་ཡོད་དོ་ཅོག་མ་ལུས་པ་ཐམས་ཅད་དེ་འབྲས་བུ་སངས་རྒྱས་བཟོ་མ་ཚར་བ་དུས་དེ་སྲིད་དུ་སངས་རྒྱས་ཁྱོད་ཀྱིས་ང་ལ་བྱ་རོགས་གྱིས། སྐྱོབ་རོགས་གྱིས་ཟེར། དེ་བཟོ་མ་ཚར་བ་དེ་སྲིད་དུ། འོ་དམ་པའི་ཆོས་རིན་པོ་ཆེ་ཁྱོད་ང་གི་སྐྱབས་སུ་འཚོལ་གི་ཡིན། ཁྱོད་ཀྱི་བྱ་རོགས་འགན་རོགས་གྱིས་ཟེར། འོ་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་འབྲས་བུ་བཟོ་མ་ཚར་བ། སངས་རྒྱས་ཐོབ་མ་ཚར་བ་དུས་དེ་སྲིད་དུ། དེ་ནས་ཚོགས་ཀྱི་མཆོག་དེ་འཕགས་པའི་དགེ་འདུན་ཁྱེད་རྣམ་པ་རྣམས་ལ་ང་གི་སྐྱབས་འཚོལ་གི་ཡིན་ཟེར་ནས། ད་རང་གི་སྐྱབས་འཚོལ་ས་ཞེས་པ་དང་འཚོལ་བའི་གི་དུས་ཚོད་འདྲ་པོ་དེ་བསྟན་ཡོད་དགོས་རེད། བྱང་ཆུབ་བར་དུ་ཟེར་དེ་ག་ལ། དེ་ནས་བདག་གིས་སྐྱབས་སུ་འཚོལ་གི་ཡིན། དེ་ཡིན་དུས་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་གསུམ་པོ་ཁྱེད་རྣམ་པ་རིན་པོ་ཆེ་རྣམ་པ་གསུམ་གྱིས། བདག་དང་མཐའ་ཡས་པའི་སེམས་ཅན་ཐམས་ཅད་སངས་རྒྱས་བཟོ་མ་ཚར་བར་དུ་བྱ་རོགས་གྱིས། འགན་རོགས་གྱིས། སྐྱོབ་རོགས་གྱིས་ཟེར་གི་ཡོད་རེད། བདག་དང་མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱིས་ཀྱང་བདག་དང་མཐའ་ཡས་པའི་སེམས་ཅན་ཐམས་ཅད་སངས་རྒྱས་མ་ཚར་བར་དུས་དེ་སྲིད་དུ་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་ཁྱེད་རྣམ་པ་རིན་པོ་ཆེ་རྣམ་པ་གསུམ་ལ་དེ་སྐྱབས་སུ་འཚོལ་གི་ཡིན་ཟེར་ནས། ད་སྐྱབས་སུ་འཚོལ་བའི་དུས་ཚོད་དང་། དེ་ནས་བྱ་རོགས་སྐྱོབ་རོགས་གྱིས་ཟེར་ཡག་གི་སྐྱབས་དགོས་པའི་དུས་ཚོད་དང་སྐྱབས་པའི་གི་དུས་ཚོད། འོ་དེ་འདུག་རྒྱུ་ཅན་དེ་རེད་ཟེར་ནས་ཁྱེད་ལ་འོ་འགྲེལ་བཤད་འདྲ་བོ་ད་བསྡུས་བསྡུས་གསུངས་འདུག་འོ་བསྡུས་བསྡུས་བཤད་དགོས་ན་དེ་འདྲ་ཅིག་རེད། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་སོགས་ཀྱི་སྐྱབས་སུ་མཆི་གསུངས་རྒྱུ་ཅན་དེ་རེད། བདག་དང་མཐའ་ཡས་པའི་སེམས་ཅན་ཐམས་ཅད་སངས་རྒྱས་ཐོབ་དགོས་པ་འདྲ་མཉམ་ཡིན་ཏེ། ང་རང་གཅིག་པོ་སྐྱབས་ན་ཡང་འགྲིག་གི་མ་རེད། ང་གཅིག་པོ་གཅིག་གིས་ཁྱེད་རིན་པོ་ཆེ་རྣམ་པ་གསུམ་ལ་སྐྱབས་སུ་འཚོལ་བསྡད་པ་དེ་ཡང་འགྲིག་གི་མ་རེད། རྒྱུ་མཚན་གང་ཡིན་ཟེར་ན། བདེ་བ་སངས་རྒྱས་ཀྱི་འབྲས་བུ་དགོས་པ་ཡང་ང་དང་འདྲ་མཉམ་རེད། སེམས་ཅན་ཐམས་ཅད་སྡུག་བསྔལ་རྒྱུ་འབྲས་གཉིས་པོ་དེ་མི་དགོས་པ་དང་ང་རང་དང་འདྲ་མཉམ་རེད། སེམས་ཅན་ཐམས་ཅད་དེ་ཡིན་པས། ང་བདག་དང་མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱིས་སངས་རྒྱས་མ་ཚར་བར་དུ་ལ་སྐྱབས་ཁྱེད་རིན་པོ་ཆེ་རྣམ་པ་གསུམ་ལ་འཚལ་གྱི་ཡིན། ཁྱེད་རིན་པོ་ཆེ་རྣམ་པ་གསུམ་གྱིས་ཡང་སེམས་ཅན་ཐམས་ཅད་སངས་རྒྱས་མ་ཚར་བར་དུ་ལ་ད་བྱ་རོགས་འགན་རོགས་ཀྱིས་དུས་ནམ་དུ་ཐུགས་རྗེས་མ་གཏོང་ཞིག་ཟེར་བ་ལྟ་བུ་གི་སྒོ་ནས་དེ་ནི་སྐྱབས་སུ་མཆི་དགོས་རྒྱུ་ཅན་དེ་རེད། ཚིག་རྐང་དང་པོ་གཉིས་ཀྱི་དོན་དག་འདྲ་བ། དེ་ཚིག་རྐང་གཉིས་པ་དང་གསུམ་པ་གཉིས་པོ་དེ་གིས་བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པ། དེ་བཞིན་དེ་ནི་སྐྱབས་སུ་འགྲོ་ཚར་དུས་དེ་ནི་སེམས་བསྐྱེད་ཟེར་ནས་བསྟན་ཡོད་རྒྱུ་ཅན་དེ་རེད། ད་བདག་གིས་སྦྱིན་སོགས་བགྱིས་པ་ཟེར་ཏེ་བདག་དང་ད་ལྟ་ཚེ་རབས་ཐོག་མ་མེད་པ་ནས་དུས་ད་ལྟའི་ལུས་འདི་བླངས་པ་དང་དུས་དེ་རིང་གི་ཉི་མ་དུས་ཚོད་འདི་ལ་ཐུག་གི་བར་དུ་ལ་དེ་རང་གི་དེ་སྔའི་ཕན་ཆོད་ལ་སྦྱིན་པ་སྦྱིན་རྒྱུ། ཚུལ་ཁྲིམས་སྲུང་རྒྱུ། བཟོད་པ་སྒོམ་རྒྱུ། བསམ་གཏན་སྒོམ་རྒྱུ་ལ་སོགས་པའི་གི་མདོ་ནས་མདོར་ན་ཕ་རོལ་ཏུ་ཕྱིན་པ་བཅུས་མཚོན་པའི་གི་ཐར་པ་ཆ་མཐུན་གྱི་དགེ་རྩ། བསོད་ནམས་ཆ་མཐུན་གྱི་དགེ་རྩ་ལ་སོགས་པའི་དགེ་བའི་རྩ་བ་ཅི་དང་ཅི་ཡོད་པ་ཐམས་ཅད་དེ། དེ་ངས་དཔལ་འབྱོར་རང་གིས་བགྱིས་ཚར་དུས་ཐམས་ཅད་གསུང་དགོས་ཡོད་རེད། བསོད་ནམས། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས་གསུངས་འདུག་གི། དེ་ངས་དཔལ་འབྱོར་བསགས་ཚར་རྒྱུ་གི་བསོད་ནམས། བསྒྲུབས་ཚར་རྒྱུ་གི་དགེ་བ། བཟོ་ཚར་རྒྱུ་གི་དེ་ནས་བསོད་ནམས་གང་དང་གང་ཡོད་པ་ཐམས་ཅད་འདི། དེ་ནི་ག་རེ་བྱས་ནས་བཟོས་བཞག་རྒྱུ་ཅན་གྱི་ཡིན། གང་གི་ཆེད་དུ་ཡིན་ཟེར་ན། ཆེད་དུ་བྱ་བ་དེ་འགྲོ་ལ་ཕན་པའི་ཆེད་དུ་ཡིན་གསུངས་འདུག། བདག་དང་མཐའ་ཡས་པའི་སེམས་ཅན་ཐམས་ཅད་ལ་ཕན་པའི་ཆེད་དུ་ལ། དེ་ནི་རང་གིས་སྒྲུབ་དགོས་རྒྱུ་ཅན་གྱི་ཡིན། མ་འོངས་པ་ན་དགེ་རྩ་ཐམས་ཅད་བདག་དང་མཐའ་ཡས་པའི་སེམས་ཅན་ཐམས་ཅད་འགྲོ་བ་ཐམས་ཅད་ལ་ཕན་པའི་ཆེད་དུ་ལ་ཡིན་ཟེར། རྒྱུ་མཚན་གང་ཡིན་ཟེར་ན། མཐའ་ཡས་པའི་སེམས་ཅན་ཐམས་ཅད་རང་གི་མ་རེད། ང་ནི་རང་གི་སེམས་ཅན་ཐམས་ཅད་ཀྱི་བུ་རྒྱུད་རེད། ཕ་མེས་ཀྱི་ཐམས་ཅད་ཀྱི་བདེ་འབྲས་ཐམས་ཅད་སྒྲུབ་རྒྱུ་ནི་བུ་རྒྱུད་རང་གི་འགན་འཁྲི་རེད། དེ་འགན་འཁྲི་དེ་ཐོག་ཏུ་བབས་པའི་དུས་ཚོད་དེ་ལ་འཐུས་ཁོག་དེ་མ་སོང་པ་ཅན་གྱིས་རང་གི་ཡིན་གཅིག་མིན་གཅིག་མར་གྱུར་པའི་སེམས་ཅན་ཐམས་ཅད་ཀྱི་དེ་ཕན་པ་དེ་རང་གིས་སྒྲུབ་དགོས་ཀྱི་ཡིན་ཟེར་ཡ་ཅིག་དང་། དེ་ངས་ཕན་ཆད་བསྒྲུབས་ཟིན་པའི་དགེ་རྩ་ཐམས་ཅད་ཡང་མཐའ་ཡས་པའི་སེམས་ཅན་ཐམས་ཅད་རང་གི་མ་རེད། རང་ནི་མ་སེམས་ཅན་ཐམས་ཅད་ཀྱི་བུ་རྒྱུད་ཡིན་དུས་རང་གི་བུ་རྒྱུད་ང་རང་གི་བསྒྲུབས་ཟིན་པ་དང་སྒྲུབ་མྱོང་ཚད་ཀྱི་དགེ་རྩ་ཐམས་ཅད་དེ་མར་གྱུར་པའི་སེམས་ཅན་ཐམས་ཅད་བདེ་བའི་ཆེད་དུ་གྱུར་ཅིག་བསམ་པ་ལྟ་བུ་གྱུར་པའི་ཆེད་དུ་ཡིན་བསམ་པ་ཅན་གྱི་འོ་དེ་འདྲའི་ཅིག་གི་ཀུན་སློང་ཅིག་ད་བྱང་ཆུབ་སེམས་རིན་པོ་ཆེ་ཟེར་བ་དེ་ད་གིན་མ་ཤེས་དྲིན་དྲན། འོ་ཐེག་པ་ཆེན་པོའི་ཀུན་སློང་དེ་ཕྱི་སེམས་ཅན་ཐམས་ཅད་འདྲ་མཉམ་དུ་རྟོགས་པའི་གི་དགོས་པ་འདྲ་མཉམ་མི་དགོས་རྒྱུ་འདྲ་མཉམ་རྟོགས་པའི་ལྟ་བ། ཁྱད་པར་དུ་སེམས་ཅན་ཐམས་ཅད་རང་གི་མར་ཤེས་པ་དང་དེའི་དྲིན་དྲན་པའི་གི་སྙིང་རྗེ་དེ་རྣམ་པ་གཉིས་པོ་ཟུང་དུ་འཇུག་པའི་ཆེད་དུ་སྒོ་ནས་དེ་ནི་སེམས་བསྐྱེད་པ་ཟེར་ཡ་དེ་འོ་དེའི་ཀུན་སློང་གི་སེམས་བསྐྱེད་དེ་བསྟན་འདུག་གི་ཡོད་རེད། འགྲོ་ལ་ཕན་ཕྱིར། དེ་འགྲོ་བ་སེམས་ཅན་ཐམས་ཅད་ལ་ཕན་པ་སྒྲུབ་དགོས་ན་ད། ཅིག་ཕན་པ་དེ་སྒྲུབ་དགོས་ན། སྒྲུབ་སྟངས་ག་རེ་བྱེད་དགོས་རེད། ཕན་པ་སྒྲུབ་རྒྱུ་མཐའ་ཡས་པ་རེད། སྒྲུབ་ཚུལ་མཐའ་ཡས་པ་རེད། སྒྲུབ་རྒྱུ་གི་ཕན་པ་མཐའ་ཡས་པ་སྒྲུབ་རྒྱུ་ཡོད་རེད་དེ། དེ་ཅིག་རྒྱུ་རྫས་དཔལ་འབྱོར་འདྲ་ཅིག་སྒོ་ནས་རང་གི་མར་གྱུར་ཚད་ཐམས་ཅད་ལ་ཅིག་དྲིན་ལན་འཇལ་དགོས་ན་རང་གི་རྒྱུ་རྫས་དཔལ་འབྱོར་གྱི་འདང་ཐབས་འདྲ་བོ་གང་ཡང་མི་འདུག། རྒྱུ་རྫས་དཔལ་འབྱོར་ཅིག་གིས་འདང་ན་ཡང་དེ་རིང་ཡོད་ན་དེ་རིང་མེད་རྒྱུ་ཅན་རེད། སང་ཉིན་ཡོད་ན་གནངས་ཉིན་མེད་རྒྱུ་ཅན་རེད། རྒྱུ་རྫས་དཔལ་འབྱོར་ནི་ཟད་པའི་རང་བཞིན་ཅན་གྱི་བདག་ཉིད་ཅན་ཡིན་དུས་དེ་ལ་ནི་ཡིད་བརྟན་དུ་མི་རུང་བ་ཡིན་དུས་རྒྱུ་རྫས་དཔལ་འབྱོར་ལས་ཐོབ་བཞག་པའི་གི་བདེ་སྐྱིད་ཟེར་མཁན་དེ་ཡང་མཚན་མོའི་གི་རྨི་ལམ་ལྟ་བུར་ཡོད་ན་མེད་ཆོག་ཆོག་མེད་ཀྱང་ཡོད་ཆོག་ཆོག། འགྱུར་བའི་བདག་ཉིད་ཅན་ཡིད་ཆེས་མེད་པ་ཡིད་བརྟན་མི་རུང་བའི་གི་བདེ་བ་ཅིག་དེ་འདྲ་ཅན་ཅིག་རེད། དེ་གིས་ནི་ཕན་ཐོགས་གང་ཡང་བཟོ་ཐུབ་ས་མ་རེད། ད་མར་གྱུར་པའི་སེམས་ཅན་ཐམས་ཅད་ལ་དགོས་རྒྱུ་ངོ་མ་ནི་སྡུག་བསྔལ་ཐམས་ཅད་བྲལ་དགོས་ཀྱི་ཡོད་རེད། བདེ་བ་ཐམས་ཅད་ལྡན་དགོས་ཀྱི་རེད། ད་དེ་བདེ་བ་ཐམས་ཅད་ལྡན་ཚར་རྒྱུ་ཅིག་སྡུག་བསྔལ་ཐམས་ཅད་སྤོང་ཚར་རྒྱུ་གི་འབྲས་བུ་དེ་ནི་འབྲས་བུ་སངས་རྒྱས་ཁོ་མ་གཏོགས་མི་འདུག། ད་དེའི་འབྲས་བུ་དེ་སྒྲུབ་དགོས་ཀྱི་འདུག་བསམ་པ་ཅན་གྱི། རང་གི་མར་གྱུར་པའི་སེམས་ཅན་ཐམས་ཅད་ལ་བདེ་བ་མཐར་ཐུག་གི་སངས་རྒྱས་དེ་ག་དུས་ཐོབ་ཐུབ་ན། ཨེ་ནི་བུ་རྒྱུད་རང་གི་འགན་འཁྲི་དེ་དེ་ཉིན་མོ་ད་འགྲུབ་ཚར་བ་ཅན་གྱི་དང་ལས་དོན་ཐམས་ཅད་འགྲུབ་ཚར་བ་ཅན་གྱི་རེད་ཤག། སྡུག་བསྔལ་ཐམས་ཅད་སྤོང་ཚར་རྒྱུ་གི་འབྲས་བུ་སངས་རྒྱས་དེ་མར་གྱུར་པའི་སེམས་ཅན་ཐམས་ཅད་ལ་ག་དུས་ཐོབ་སོང་ན་མར་ཐམས་ཅད་ལ་མི་དགོས་རྒྱུ་གི་སྡུག་བསྔལ་ཐམས་ཅད་སྐབས་དེ་དུས་སྤོང་ཚར་བ་ཅན་གྱི་རེད་འདུག། དུས་དེ་སྲིད་བར་དུ་ལ་ནི་དེ་ནི་ད་རུང་ལ་ཡང་སྡུག་བསྔལ་སྤོང་མ་ཚར་བ་ཅིག་དང་བདེ་བ་ཐམས་ཅད་སྒྲུབ་མ་ཚར་བ་ཅིག་ཡིན་དུས་དེ་འབྲས་བུ་སངས་རྒྱས་སྒྲུབ་པ་བྱེད་དགོས་ཀྱི་འདུག་ཟེར་ནས་དེ་སངས་རྒྱས་འགྲུབ་པར་ཤོག་ཟེར་ནས། བདག་གི་དགེ་བའི་རྩ་བ་ད་བསགས་མྱོང་ཚད་ལྟ་བུ་འདྲ་བོ་དུས་ད་ལྟ་བསགས་བཞིན་པ་ལྟ་བུ་མ་འོངས་པ་ན་བསགས་པར་འགྱུར་རྒྱུ་གི་དགེ་རྩ་ཆེ་ཕྲ་ཡོད་དོ་ཅོག་མ་ལུས་པ་ཐམས་ཅད་དེ། མར་གྱུར་པའི་སེམས་ཅན་ཐམས་ཅད་བདེ་བ་སངས་རྒྱས་ཐོབ་པའི་རྒྱུར་འགྲུབ་པའི་ཆེད་དུ་ཡིན་བསམ་པ་འདྲ་བོ་འགྲུབ་པར་ཤོག་བསམ་པ་འདྲ་བོ། འོ་དེ་ཆེད་དུ་ཁོ་ན་ཡིན་བསམ་པ་འདྲ་བོ་དེ་འདྲའི་སངས་རྒྱས་འགྲུབ་པར་ཤོག་བསམ་གི་ཡ་རྒྱུ་ཅན་གྱི་དོན་དག་དེ། རྣམ་པའི་ཚིག་རྐང་ཕྱི་མ་གཉིས་པོ་དེ་གིས་ནི་ཐེག་པ་ཆེན་པོའི་གི་ཀུན་སློང་ཟེར་ག་རྒྱུ་ཅན་གྱི་དེ་ནི་སེམས་བསྐྱེད་དེ་བསྟན་འདུག་རྒྱུ་ཅན་འོ་དེ་འདྲ་ཅན་གྱི་རེད་ཟེར་ནས་འོ་ཁྱེད་ལ་འགྲེལ་བཤད་ཞུ་རྒྱུ་འདྲ་བོ་ཅིག་དེ་རེད་ཤག། དེ་ནས་ད་དགེ་རྩ་ཆེ་ཕྲ་ག་རེ་སྒྲུབ་གི་ཡོད་པ་ན་སྤྱིར་བཏང་ཚང་མ་འདྲ་མཉམ་རེད། ཁྱད་པར་དུ་ཁྱེད་རང་གི་ཉི་མ་རེ་རེར་སྒྲོལ་མ་ཚར་50་རེ་འདོན་གི་ཡོད་ན་འདྲ། 100་རེ་འདོན་གི་ཡོད་ན་ཚར་གཅིག་ཚར་གི་ཡོད་པ་ཡིན་ན་ཡང་དེ་ཀུན་སློང་ད་ཐེག་པ་ཆེན་པོའི་གི་ཀུན་སློང་ཟེར་ག་རྒྱུ་ཅན་ད་ལྟ་སྐྱབས་འགྲོ་དང་སེམས་བསྐྱེད་ནང་ལ་ཚང་འདུག་རྒྱུ་ཅན་གྱི་དོན་དག་དེ་གི་རྩིས་ཟིན་པ་ཅན་གྱི་སྒོ་ནས་དགེ་བ་དེ་སྒྲུབ་ཚར་དུས་དེ་ཚར་བའི་གི་མཚམས་དེ་ན་ལ་དེ་ནི་བསྔོ་བ་དམ་པས་མཚམས་ཡོངས་སུ་བཞག་པ་ཟེར་འདྲ་བོ་ཅན་དེ་ཡིན་དུས་དེ་བསྔོ་བ་དམ་པ་ཅན་གྱི་དེ་ནི་ བཟོ་དགོས་ཀྱི་རེད། ད་བསྔོ་བ་དང་སྨོན་ལམ་འདོན་རྒྱུ་དེ་ཚོ་ཐམས་ཅད་རྒྱས་པ་བཟང་སྤྱོད་འདོན་རྒྱུ་ཡོད་རེད། བདེ་སྨོན་འདོན་རྒྱུ་ཡོད་རེད། བསམ་གྱིས་མི་ཁྱབ་པའི་གི་བསྔོ་སྨོན། མདོ་ཐུན་མོང་མིན་པ་འདོན་རྒྱུ་ཡོད་རེད། སྔགས་ཐུན་མོང་མིན་པ་འདོན་རྒྱུ་ཡོད་རེད། མདོ་སྔགས་ཐུན་མོང་གི་དེ་ནི་བསྔོ་སྨོན་སོགས་འདོན་རྒྱུ་ཡོད་རེད་དེ། དེ་ཚོ་ཐམས་ཅད་རྒྱ་ཆེ་བ་དང་གྲངས་མང་པོ་ཐམས་ཅད་བྱེད་ཐུབ་ཀྱི་མི་འདུག་ན་ཡང་། མདོར་ན་སྨོན་ལམ་འབུམ་ཕྲག་གྲངས་མེད་པ་ཐམས་ཅད་གཅིག་ཏུ་བསྡུས་ཡོད་པའི་གི་སྨོན་ལམ་ཀུན་གྱི་རྒྱལ་པོ་སངས་རྒྱས། དེ་ནི་སྟོན་པ་རྫོགས་པའི་སངས་རྒྱས་ཤཱཀྱ་ཐུབ་པའི་ཞལ་ནས་དངོས་སུ་གསུངས་བཞག་རྒྱུ་ཅིག་གི་འཕགས་པ་བཟང་པོ་སྤྱོད་པའི་སྨོན་ལམ་གསུངས་བཞག་རྒྱུ་སྨོན་ལམ་ཀུན་གྱི་རྒྱལ་པོ་ཞེས་གསུངས་པ་དེ་རེད། དེ་ཐམས་ཅད་འདོན་ཐུབ་ན་རབ་རེད། དེ་འདྲ་ཅིག་འདོན་མ་ཐུབ་ན་ཡང་དེ་དག་ཐམས་ཅད་ཀྱི་དོན་དེ་མཐའ་དག་ཚུར་བསྡུས་བཞག་རྒྱུ་ཅན་དེ་དེ་ཚིག་བཞི་གི་ནང་ནས་ད། ཤཱཀྱ་ཐུབ་པ་ཁོང་རང་གིས་བསྡུ་དུས། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། གསུངས་བཞག་རྒྱུ་ཅན་དེ་རེད། ཨོ་ད་ཁྱེད་ཀྱིས་ད་པར་རིགས་ཀྱི་དེ་འདོན་དགོས་ཟེར་དུས། དེའི་ཚིག་གི་གཅིག་གི་ནང་ལ་ནི་ད་འབུམ་ཕྲག་སྨོན་ལམ་བྱེ་བ་འབུམ་ཕྲག་གྲངས་མེད་པ་ཐམས་ཅད་ཚུར་བསྡུས་བཞག་རྒྱུ་དེ་བཟང་སྤྱོད་རེད། བཟང་སྤྱོད་ཀྱི་དོན་ཐམས་ཅད་དེ་ཚུར་བསྡུས་བཞག་རྒྱུ་ཅན་དེ་ཨོ་དེའི་ཚིག་གི་དེ་རེད་ཟེར་བའི་དོན་དག་དེ་རེད། མདོར་ན་ཚིག་གི་དེ་ག་རེ་བསྟན་རྒྱུ་རེད་ཟེར་ན། ད་སངས་རྒྱས་སྤྱི་དང་སངས་རྒྱས་ཐམས་ཅད་གཅིག་སངས་རྒྱས་མཁས་པ་རེད། གཅིག་སངས་རྒྱས་མི་མཁས་པ་རེད། གཅིག་སངས་རྒྱས་བླུན་པོ་རེད་ཟེར་འདྲ། སངས་རྒྱས་ལ་མཁས་ཤེས་ཟེར་བ་དང་དེ་འདྲའི་རྩ་ནས་ཡོད་མ་རེད་དེ། མཁས་པའི་གི་ཤེས་རབ་ཀུན་གྱི་གཙོ་བོ་དེ་སངས་རྒྱས་རྒྱུད་བསྡུས་ཡོད་པའི་མཁྱེན་རབ་དེ་རེད། སངས་རྒྱས་ཐམས་ཅད་ཀྱི་རྒྱུད་བསྡུས་ཡོད་པའི་མཁྱེན་རབ་དེ་ལ་དེ་མཁྱེན་རབ་ཀྱི་ལྷ་དེ་རྗེ་བཙུན་འཇམ་དཔལ་དབྱངས་གསུངས་བཞག་པ་ཡིན་དུས། མདོར་ན་སངས་རྒྱས་ཐམས་ཅད་ཀྱིས་ག་འདྲའི་རྟོགས་ཡོད་པའི་གི་ཤེས་རབ། ག་ཚོད་ཤེས་ཡོད་པའི་གི་ཤེས་རབ། ག་ཚོད་དེ་ནི་མཁྱེན་ཡོད་པའི་གི་མཁྱེན་བརྩེ་ནུས་གསུམ་གྱི་ནང་ནས་མཁྱེན་པའི་ཡེ་ཤེས། ད་དེ་རྗེ་བཙུན་འཇམ་དཔལ་དབྱངས་ཡིན་དུས། རྗེ་བཙུན་འཇམ་དཔལ་དབྱངས་ཀྱིས་གང་དེ་ནི་བསྔོ་བ་དང་སྨོན་ལམ་སེམས་བསྐྱེད་ཐམས་ཅད་དོན་མཛད་པ་ནང་བཞིན་བྱས་ནས་དེ་ང་རྒྱུ་མཛད་ཀྱི་ཡིན་ཟེར། རྗེ་བཙུན་འཇམ་དཔལ་དབྱངས་ཀྱིས་སེམས་བསྐྱེད་ཐམས་ཅད་ཀྱི་ཆེད་དུ་ལ་དགེ་རྩ་ཆེ་ཕྲ་ཐམས་ཅད་ཡོངས་སུ་བསྔོ་བའི་གི་ཐབས་ཤེས་པ་རེད། བསྔོ་བའི་གི་ཚུལ་ཤེས་པ་རེད། དེ་བསྔོ་བ་དང་བསྔོ་བའི་གི་ཚུལ་ཐམས་ཅད་ཤེས་མཁན་ནང་ནས་མཆོག་ཏུ་གྱུར་པ་དེ་རྗེ་བཙུན་འཇམ་དཔལ་དབྱངས་ཡིན་དུས། རྗེ་བཙུན་འཇམ་དཔལ་དབྱངས་ཁོང་གིས་ག་དེ་བསྔོས་པ་ནང་བཞིན། ག་དེ་སྦྱིན་པ་ནང་བཞིན་ཅན་གྱི་ང་གིས་ཡང་དགེ་རྩ་ཐམས་ཅད་ཡོངས་སུ་བསྔོ་བ་དང་སྦྱིན་པ་བྱེད་ཀྱི་ཡིན་གསུངས། འཇམ་དཔལ་དཔའ་བོས་ཇི་ལྟར་ག་འདྲའི་བསྔོ་བ་བྱེད་པའི་ཚུལ་འཇམ་དཔལ་དབྱངས་ཀྱིས་ག་འདྲ་བྱས་པ། བསྔོ་སྦྱིན་ཡོངས་སུ་བྱས་པའི་བསྔོ་བ་དང་སྨོན་ལམ་ཡོངས་སུ་དག་པ་བྱས་པ་ལ་རྗེ་བཙུན་འཇམ་དཔལ་དབྱངས་ཀྱིས་ག་འདྲ་བྱས་པ་ནང་བཞིན་བྱས་ནས་དེ་རང་གིས་དེ་ནང་བཞིན་བྱས་ནས་བསྔོ་བ་དང་སྨོན་ལམ་བྱེད་ཀྱི་ཡིན་ཟེར་བའི་དོན་དག་དེ་རེད། བསྔོ་བ་བྱས་པ་འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ་ཟེར། ད་སངས་རྒྱས་ཀུན་གྱི་སྤྱི་མེས་དམ་པ་ཆེན་པོ་དེ་ད་རྫོགས་པའི་སངས་རྒྱས། ཆོས་སྐུ་ཀུན་ཏུ་བཟང་པོ་གསུངས་རྒྱུ་ཅན་དེ་ཀུན་ཏུ་བཟང་པོའི་རྟོགས་པ་ལས་མཐོ་ཚད་ཅན་གྱི་སངས་རྒྱས་ཀྱི་སྟེང་ནས་མི་སྲིད་རྒྱུ་ཅན། སངས་རྒྱས་ཐམས་ཅད་ཀྱི་དགོངས་པའི་ཉག་གཅིག་ཏུ་ཞེ་ཕུགས་མཐོ་ཞིང་ཆོད་པའི་ཉག་གཅིག་གི་འབྲས་བུ་སངས་རྒྱས་དེ་ད་ཀུན་ཏུ་བཟང་པོ་ཁོང་ཡིན་དུས། སངས་རྒྱས་ཀུན་ཏུ་བཟང་པོ་གི་རྟོགས་པ། སངས་རྒྱས་ཀུན་ཏུ་བཟང་པོ་ཇི་ལྟར་ཐོབ་པར་བྱེད་པའི་དོན་དུ་སྔོན་ནས་འདས་པའི་སངས་རྒྱས་ཐམས་ཅད་ཡང་སངས་རྒྱས་རྒྱུ་ཅན་གྱི་རེད། དེ་བསྔོ་བ་ལ་བརྟེན་ནས་མ་འོངས་པ་ན་སངས་རྒྱས་ཐམས་ཅད་ཡང་སངས་རྒྱས་ཀུན་ཏུ་བཟང་པོ་གི་རང་ཞལ་མངོན་དུ་གྱུར་དགོས་རྒྱུ་ཅན་གྱི་རེད། ད་ལྟ་སངས་རྒྱས་ཐམས་ཅད་ཡང་དེ་འདྲའི་བསྔོ་བ་གི་དང་སྨོན་པ་འདི་ལ་བརྟེན་ནས་དེ་ནི་སངས་རྒྱས་ཀུན་ཏུ་བཟང་པོའི་གི་རང་ཞལ་མངོན་དུ་གྱུར་བཞིན་པ་ཅན་གྱི་ཡིན་དུས། འོ་དེ་ནང་བཞིན་ཞིག་གི་ལམ་ལུགས་ཐམས་ཅད་དེ་དང་མཐུན་པར་ཅན་གྱི་བྱས་ནས་རང་གིས་ཡང་དེ་ནི་ཀུན་ཏུ་བཟང་པོའི་དགོངས་པ་ཇི་ལྟར་བ་བཞིན་དུ་རང་གིས་ཡང་སེམས་ཅན་ཐམས་ཅད་འབྲས་བུ་ཀུན་ཏུ་བཟང་པོའི་གི་རང་ཞལ་མངོན་དུ་གྱུར་ཏེ། རྫོགས་པའི་སངས་རྒྱས་ཀུན་ཏུ་བཟང་པོའི་རང་ཞལ་མངོན་དུ་གྱུར་པའམ། རྫོགས་པའི་སངས་རྒྱས་ཀུན་ཏུ་བཟང་པོའི་གི་སར་ཡོངས་སུ་ཐོབ་པར་བྱེད་པ་དང་། གོ་འཕང་ཡོངས་སུ་མཆོག་ལ་འགོད་པར་བྱེད་པའི་ཆེད་དུ་ལ་ཀུན་ཏུ་བཟང་པོས་ཇི་ལྟར་མཛད་པ་ཇི་ལྟར་བསྔོས་པ་ནང་བཞིན་བདག་གིས་ཀྱང་དེ་ལྟ་བུ་ཅན་གྱི་དགེ་རྩ་ཐམས་ཅད་གཞན་དོན་དུ་བསྔོ་གི་ཡིན་ཟེར་ནས། འོ་དེ་ལབ་གི་ཡོད་རེད། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དཔེ་ཇི་ལྟ་བ་དེ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་སྟེ་གསུངས་ཏེ། མདོར་ན་ཐོག་མའི་སངས་རྒྱས་ཀུན་ཏུ་བཟང་པོ་ཐོག་མར་བྱོན་པ་ནས་བཟུང་སྟེ་དུས་ད་ལྟ་གི་སངས་རྒྱས་ཐམས་ཅད་སངས་རྒྱས་ཡིན་པ། མ་འོངས་པ་ན་སངས་རྒྱས་རྒྱུ་ཅན་གྱི་དུས་གསུམ་གྱིས་བསྡུས་པ་དང་ཕྱོགས་བཅུ་གིས་བསྡུས་པའི་སངས་རྒྱས་ཐམས་ཅད་ཀྱིས་ཀྱང་དགེ་རྩ་ཐམས་ཅད་གཞན་དོན་དུ་བརྩོན་པ་ཇི་ལྟ་བ་ནང་བཞིན་བདག་གིས་བརྩོན་གྱི་ཡིན། དགེ་རྩ་ཐམས་ཅད་གཞན་དོན་དུ་ཇི་ལྟར་བསྔོས་པ་ནང་བཞིན་བདག་གིས་ཀྱང་ཡོངས་སུ་བསྔོ་གི་ཡིན། དགེ་རྩ་ཐམས་ཅད་གཞན་དོན་དུ་ཡོངས་སུ་ཇི་ལྟར་སྦྱིན་པ་ནང་བཞིན་བདག་གིས་ཡང་སྦྱིན་གྱི་ཡིན་ཟེར་ནས། དེ་ཡང་དེ་གིས་དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་ཟེར་དུས་སུ་འདས་པའི་སངས་རྒྱས་ཐམས་ཅད་ཀྱི་རྗེས་སུ་འབྲང་གི་སློབ་ཀྱི་ཡིན། ཕྱོགས་བཅུའི་སངས་རྒྱས་ཐམས་ཅད་ཀྱི་རྗེས་སུ་འབྲང་གི་སློབ་ཀྱི་ཡིན། ལྷག་པར་སློབ་པ་དེ་ལྟ་བུ་ཅན་གྱི་སངས་རྒྱས་ཐམས་ཅད་ཀྱིས་ཇི་ལྟར་མཛད་པ་ནང་བཞིན་བདག་གིས་བགྱིད་ཀྱི་ཡིན་བྱེད་ཀྱི་ཡིན་ཟེར་ནས། འོ་ད་དམ་བཅའ་བཞག་ནས་དེའི་སྟོབས་ཀྱི་སྒོ་ནས་དེ་དགེ་རྩ་གཞན་དོན་བསྔོ་དགོས་རྒྱུ་ཅན་དེ་རེད། དེ་ཡིན་དུས། དེ་ཡང་དེ་གི་དེ་དེ་དག་ཀུན་གྱི་རྗེས་སུ་བདག་དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ་གསུངས་དུས། ད་དགེ་བ་འདི་དག་གསུངས་དུས་བདག་གིས་དུས་གསུམ་དུ་བསགས་པའི་དགེ་རྩ་ཐམས་ཅད། གཞན་གྱིས་དུས་གསུམ་དུ་བསགས་པའི་གི་དགེ་རྩ་ཐམས་ཅད། དེ་དགེ་རྩ་ཡོད་དོ་ཅོག་འཇིག་རྟེན་ཁམས་འདི་མི་དགོས་ཅོག་ཏུ་སངས་རྒྱས་ཀྱི་སས་བསྡུས་པའི་གི་དགེ་རྩ་མ་ལུས་པ་མཐའ་དག་དེ། དེ་སེམས་ཅན་ཐམས་ཅད་སངས་རྒྱས་ཐོབ་པའི་གི་རྒྱུ་རུ་དེར་བསྔོ་བཞག་གི་ཡིན། སྦྱིན་བཞག་གི་ཡིན་ཟེར་ནས། འོ་ད་བསྔོ་བཞིན་ཤེས་དགའ་ཅི་ཆེན་གྱི་དོན་དག་འདྲ་པོ་ཆེ་བསྡུས་བསྡུས་གསུངས་དུས། བསྡུས་བསྡུས་དེ་འདྲ་རེད་ཟེར་ནས་དེ་ནི་ཞུ་དགའ་ཅི་ཆེན་དེ་རེད། དེ་དགེ་རྩ་དེ་གཞན་དོན་དུ་བསྔོ་བ་བྱས་ན་ད་ཕན་ག་རེ་ཐོགས་རེད་ཟེར་ན། ཕྱི་ཕྱོགས་གཅིག་ནས་དགེ་རྩ་དེ་གཞན་དོན་དུ་བསྔོ་བ་བྱས་ན། དེ་བསྔོ་བ་བྱས་པའི་དགེ་རྩ་དེ་སེམས་ཅན་ཐམས་ཅད་འདྲ་མཉམ་དུ་ཐོབ་འགྲོ་དགོས་རེད། རང་གིས་ཇི་ལྟར་བྱས་པའི་དངོས་ཀྱི་དགེ་རྩ་ག་རེ་བསྒྲུབས་པ་ཐམས་ཅད་དེ་བསྔོ་ས་བྱས་པའི་ཡུལ་ཐམས་ཅད་བསྔོ་བ་དེ་གིས་རྩིས་ཟིན་ན། སེམས་ཅན་ཐམས་ཅད་རེ་རེ་ལ་དགེ་རྩ་གི་དངོས་ཀྱི་དོན་དུ་མཚུངས་པ་ཅན་གྱི་ཐོབ་འགྲོ་གི་ཡོད་རེད། ཕྱི་བྱས་ན་ཕན་འབྲས་དེ་རེད། སྒོས་ཉན་ན་དེ་བསྔོ་བ་བྱས་ཚར་དུས་དེ་བསྔོ་བ་བྱས་ཟིན་པའང་བསྔོ་བ་ཟེར་གི་ཟིན་ཚར་རྒྱུ་ཅན་གྱི་དེ་དགེ་རྩ་ཐམས་ཅད་མ་འོངས་པ་ན་ཡང་ཉོན་མོངས་བྱེད་སྟོབས་ཀྱིས་དགེ་རྩ་ཐམས་ཅད་འགྱངས་རྒྱུ་ཡོད་མ་རེད། ཁོང་ཁྲོ་དྲག་པོ་བྱེད་སྟོབས་ཀྱིས་དགེ་རྩ་ཟད་རྒྱུ་ཡོད་མ་རེད། དགེ་རྩ་དེ་ཕན་འབྲས་བདེ་བ་རང་གི་སྤྱོད་པའི་སྟོབས་ཀྱི་སྒོ་ནས་དགེ་རྩ་ཟད་སོང་རྒྱུ་ལྟ་བུ་སོགས་དགེ་བ་ཟད་པའི་གི་རྒྱུ་རྣམ་པ་བཞི་ཡོད་རེད། དེ་དགེ་བ་ཟད་པའི་གི་རྒྱུ་བཞི་པོ་སོགས་འཕྲད་ན་ཡང་དེ་བསྔོ་བ་དམ་པས་ཡོངས་སུ་རྩིས་ཟིན་ཚར་རྒྱུ་ཅན་གྱི་དགེ་རྩ་དེ་ཇི་སྲིད་སངས་རྒྱས་མ་ས་བར་དུ་ལ་དེ་ནི། ད་ནི་ཟད་རྒྱུ་མེད་པ་ཅན་གྱི་ཡིན་གསུང་བ་རེད། དཔེར་ན་སྒྱུ་རྩལ་གྱི་དངོས་པོ་དེ་ནི་དངུལ་དེ་སོགས་ཐམས་ཅད་དངུལ་ཁང་ནང་ལ་བསྐྱུར་བཞག་པ་ཅན་གྱི་ཡིན་ན། དེ་ནི་ག་ཚད་བསྐྱུར་བཞག་པའི་དངུལ་ཁང་ནང་གི་དངུལ་དེ་དེ་དུས་ནམ་དུ་ཟད་རྒྱུ་མེད་པ་ནང་བཞིན་ཅན་གྱི་རེད། ཟད་རྒྱུ་མེད་པའི་སྟེང་དུ་ལ་དངུལ་གྱི་ཁ་ཤས་ཁེ་ཤས་འདྲ་བོ་དེ་དེ་ནི་ཡང་གོང་ནས་གོང་དུ་ལ་ཤེད་ཀ་དེ་འཕེལ་འགྲོ་བ་ནང་བཞིན་ཅན་གྱི་ནི་དགེ་རྩ་ཐམས་ཅད་གཞན་དོན་དུ་བསྔོ་བ་ཡང་དམ་པས་རྩིས་ཟིན་ཚར་རྒྱུ་དེ་ནི་དེ་བྱང་ཆུབ་མ་ཐོབ་བར་དུ་དགེ་རྩ་ཐམས་ཅད་མི་ཟད་པའི་སྟེང་ནས་གོང་ནས་གོང་དུ་འཕེལ་འགྲོ་བའི་གི་དེ་ནི་དགོས་པ་དང་རྒྱུ་མཚན་དེ་ནི་བསམ་གྱིས་མི་ཁྱབ་པ་ཡོད་ཚུལ་དེ་འདྲའི་བསམ་དགོས་རྒྱུ་ཅིག་དེ་རེད། དེ་དགེ་རྩ་དེ་གཞན་དོན་དུ་བསྔོ་བ་དམ་པས་རྩིས་ཟིན་སོང་ན། དེ་ནི་བསྔོ་བ་བྱས་ན་ད་བསྔོ་བ་ནང་བཞིན་གྱི་དགེ་རྩ་གཞན་དོན་དུ་ཐོབ་དང་མི་ཐོབ་ཟེར་བ་དེ་ད་ལྟའི་གི་དགེ་རྩ་དེ་མ་བསྒྲུབས་པའི་སྔ་རོལ་ན་ཐེག་པ་ཆེན་པོའི་གི་ཀུན་སློང་ཟེར་འདུག་རྒྱུ་ཅན་གྱི་དེ་ཀུན་སློང་གཞན་ཕན་སྙིང་རྗེ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་གི་ཀུན་སློང་དེ་གི་རྩིས་ཟིན་སོང་པའི་དགེ་རྩ་ཐམས་ཅད་དེ་དེ་བསྒྲུབས་ཟིན་པའི་གི་རྗེས་སུ་བསྔོ་བ་དམ་པས་བྱས་རྩིས་ཟིན་ན། དེ་ནི་བསྔོས་པ་ཐམས་ཅད་བསྔོས་པ་བཞིན་དུ་བྱས་ནས་སེམས་ཅན་ཐམས་ཅད་ལ་མཐའ་གཅིག་ཏུ་ཐོབ་རྒྱུ་ཡོད་པས་ཁྱབ་ཀྱི་རེད། ཐོབ་འགྲོ་གི་རེད་གསུངས་པ་ཅན་གྱི་རེད། དགེ་བ་མ་བསྒྲུབས་པའི་སྔ་རོལ་ན་ཀུན་སློང་དམ་པར་དེ་ཐེག་པ་ཆེན་པོའི་ཀུན་སློང་ད་གིན་གོང་ནས་བཤད་དགོས་པ་དེ་གི་རྩིས་མ་ཟིན་པའི་དགེ་རྩ་ཐམས་ཅད་དེ་དེ་ནི་ཡོངས་རྫོགས་ཀྱི་བསྔོ་བ་ཞིག་གིས་བྱས་ནས་ལམ་སང་པ་ཅིག་གི་བཞུ་བཅོས་འདྲ་དེ་བཏང་ནས། ཕར་གྱི་བགོ་བཤའ་འདྲ་བོ་བྱེད་དགོས་ན་དེ་བསྔོས་པ་ནང་བཞིན་གྱི་ཐོབ་རྒྱུ་ཡོད་མ་རེད། དགོས་པ་ནང་བཞིན་གཞན་ལ་ཐོབ་རྒྱུ་ཡོད་མ་རེད་གསུང་དགོས་རེད། ཐོབ་དང་མི་ཐོབ་ཟེར་བ་དེ་ཀུན་སློང་ཐེག་པ་ཆེན་པོའི་གི་གཞན་ཕན་གཞན་དོན་སེམས་ཅན་གྱི་དོན་དུ་ལ་དམིགས་ཡུལ་བཟུང་བཞག་པའི་གི་ཀུན་སློང་རྣམ་པར་དག་པ་དེ་གི་རྩིས་ཟིན་པའི་དགེ་རྩ་ཐམས་ཅད་བསྔོ་བའི་ཁ་བསྒྱུར་ན་ཐོབ་རྒྱུ་ཡོད། དེ་གི་རྩིས་མ་ཟིན་པའི་དགེ་རྩ་ཐམས་ཅད་བསྔོས་ཀྱང་ཐོབ་ཏུ་མེད་གསུང་དགོས་ཀྱི་ཅིང་། འོ་དོན་དག་གནད་འགག་གཅིག་དེ་ཡིན་དུས་དེ་བསྔོ་བ་དམ་པའི་སྐབས་སུ་དགེ་རྩ་དེ་གཞན་དག་ལ་ཐོབ་དང་མི་ཐོབ་དེ་ཡང་རག་ལས་ས་དེ་དེ་ནི་དགེ་བ་མ་བསྒྲུབས་པའི་སྔ་རོལ་ན་ཀུན་སློང་དམ་པ་ཐེག་པ་ཆེན་པོའི་ཀུན་སློང་དེ་གི་རྩིས་ཟིན་ཨེ་འདུག་མི་འདུག་དེ་འོ་དེ་ལ་བལྟ་དགོས་ཀྱི་ཅན་གཅིག་དང་། དེ་ལ་རག་ལས་དགོས་པ་ཅན་གཅིག་ཡིན་དུས་དེ་ནི་ཐོག་མར་དགེ་རྩ་མ་བསྒྲུབས་པའི་སྔ་རོལ་ན་ཀུན་སློང་དམ་པའི་རྩིས་ཟིན་རྒྱུ་དེ་དཔེ་མ་སྲིད་ཀྱི་དེ་ནི་གལ་ཆེན་པོ་ཅན་གཅིག་ཡིན་གསུང་དགོས་པའི་དོན་དག་དེ་རེད། དེ་ཀུན་སློང་ཉི་ཚེ་བ་གྱིས་ཁོ་ཐེག་པ་ཆེན་པོའི་ཀུན་སློང་མེད་པའི་ཐོག་ནས་རང་དོན་ཡིད་བྱེད་གཅིག་པོ་ཅིག་ང་རང་གཅིག་པོ་བདེ་བ་དང་ལྡན་པའི་ཆེད་དུ་དགེ་བ་དེ་བསྒྲུབ། ང་རང་གཅིག་པོ་སྡུག་བསྔལ་དང་བྲལ་བའི་ཆེད་དུ་དགེ་བ་དེ་བསྒྲུབ་བསམ་པ་ལྟ་བུ་རང་དོན་ཡིད་བྱེད་ཁོ་ནའི་གི་ཆེད་དུ་དམིགས་ཡུལ་དུ་བྱས་ནས་དམིགས་ཡུལ་དེ་གི་དམིགས་ནས་དེ་སྒྲུབ་དགོས་པའི་དགེ་རྩ་ཐམས་ཅད་རང་གཅིག་པུའི་དོན་དུ་སོང་དགོས་པ་ང་རང་གཅིག་པུ་གི་རྒྱུ་རྫས་དཔལ་འབྱོར་འདྲ་བོ་ཅན་གཅིག་ཡིན་ཚར་དུས། དེ་ཚར་ཚར་བའི་གི་རྗེས་སུ་མི་གཞན་དག་ཅིག་གིས་ཅིག་ཁྱོད་ཀྱི་དགེ་བ་དེ་ཚུར་ལེན་ནས་ཅ་ལག་ཅིག་ཚུར་ལེན་ནས་མི་གཞན་དག་ཅིག་ཕར་བགོ་བཤའ་བརྒྱབ་ན་མི་འགྲིག་པ་ནང་བཞིན་ཅན་གཅིག་དེ་ཐོབ་ཏུ་མི་རུང་བ་དང་གཞན་གྱི་ནོར་དེ་གཞན་ལ་ཕར་བགོ་དུ་མི་རུང་བ་ནང་བཞིན་ཅན་གཅིག་ཡིན་དུས་རང་ཉིད་གཅིག་པུ་གི་ཆེད་དུ་བཟོས་དགའ་རྒྱུ་ཆེད་དུ་སྒྲུབ་དགའ་རྒྱུ་ཆེད་དུ་ཀུན་སློང་དེ་ཁོ་ནས་ཟིན་དགོས་པའི་དགེ་རྩ་ཐམས་ཅད་ནི་དེ་རྗེས་སུ་བསྔོ་བ་དམ་པ་བྱས་ན་ཡང་དེ་བསྔོ་བ་ནང་བཞིན་གཞན་ལ་ཐོབ་རྒྱུ་མེད་གསུངས་ཡོད། བསྔོ་དུ་མི་རུང་བསྔོ་བའི་ཁ་བསྒྱུར་དུ་མི་བཏུབ་གསུངས་ཡོད་རྒྱུ་ཅན་གྱི་འོ་དོན་དག་དེ་ཡིན་དུས་དེ་བསྔོ་བ་དེ་གི་ཁ་བསྒྱུར་ཐུབ་དུ་མི་ཐུབ། བསྔོ་བ་ནང་གི་གཞན་ལ་ཐོབ་ཐུབ་དུ་མི་ཐུབ། གཞན་ལ་ལོངས་སྤྱོད་པའི་གི་དེ་གོ་སྐབས་རག་དུ་མི་རག་ཟེར་བ་དེ་ནི་དེ་ དགེ་རྩ་མ་བསྒྲུབས་པའི་གི་སྔ་རོལ་ན་ཀུན་སློང་ཐེག་པ་ཆེན་པོའི་ཀུན་སློང་ཟེར་ག་རྒྱུ་ཅིག་དེ་གི་རྩིས་ཟིན་དང་མི་ཟིན། དེ་སྔོན་དུ་འགྲོ་འདུག་དང་མི་འདུག་དེ་ཟིན་པའི་དགེ་རྩ་རེད་ཨེ་འདུག་མི་འདུག་ལ་ལྟ་དགོས་རྒྱུ་ཅན་གྱི་གནད་འགག་ཅིག་དེ་ཡིན་དུས། དེ་ཀུན་སློང་སྔོན་དུ་འགྲོ་དགོས་རྒྱུ་ཅན་དང་། དེ་ནི་དངོས་གཞི་དམིགས་པ་མེད་པའི་གི་སྒྲུབ་འོང་པའི་གནད། དད་པ་དང་དག་སྣང་ཡིད་ཆེས་བསམ་གྱིས་མི་ཁྱབ་པ་དང་གང་ཐུབ་ཐུབ་དད་པ་དག་སྣང་སྒོ་ནས་དགེ་རྩ་ཆེ་ཕྲ་གང་ཡིན་པ་དེ་སྒྲུབ། དེ་སྒྲུབ་ཚར་དུས་ཀུན་སློང་སྔོན་དུ་སོང་པ་ནང་བཞིན་ཅན་གྱི་སྒྲུབ་པའི་སྐུ་དུས་སྐུ་དུས་སུ་ཡང་དེ་སེམས་ཅན་ཀུན་གྱི་དོན་དུ་བཟོས་དགོས་རྒྱུ་ཅན་གྱི་ཡིན་དུས། དེ་བསྔོ་བ་བྱེད་འོས་པའི་གནས་སྐབས་ན་སྒྲུབ་ཚར་རྒྱུ་གྱི་དགེ་བ་དེ་ཁྱེད་རང་རྣམས་ཀྱི་ཆེད་དུ་ངས་སྒྲུབ་དགོས་རྒྱུ་ཅན་དུ། ཁྱེད་རང་རྣམས་ཀྱི་ཆེད་དུ་སྒྲུབ་ཟིན་པའི་གི་རྒྱུ་རྫས་ལྟ་བུ་དེ་ད་ཁྱེད་རང་ཐོག་ལ་ཕར་ལམ་སང་བགོ་བཤའ་འདྲ་པོ་བརྒྱབ་ཕར་སྤྲད་དགོས་ན་དཀའ་ངལ་མེད་པ་ནང་བཞིན། སེམས་ཅན་མཐའ་དག་གི་ཆེད་དུ་ལ་སྒྲུབ་དགོས་རྒྱུ་གྱི་དགེ་རྩ་དེ་སེམས་ཅན་མཐའ་དག་གི་ཆེད་དུ་ཕར་བགོ་བཤའ་བརྒྱབ་པ་ཞེས་པ་ལ་དེ་ཐོབ་དང་མི་ཐོབ་དང་དེ་དཀའ་ངལ་འདྲ་པོ་གཏན་ནས་མེད་པ་ཅན་གྱི་འོ་དེའི་ཐོག་ནས་ཡོང་འདུག་གི་ཡོད་དུས། དེ་ལྟ་བུ་དམ་པ་གསུམ་པོ་དེ། དེ་ཚང་ཚུལ་ཅན་དེ་ཚང་དགོས་རྒྱུ་དེ་གལ་ཆེ་བའི་གི་གནད་འགག་འདྲ་པོ་ཅན་གྱི་འོ་དེ་འདྲ་ཅན་གྱི་ཐུག་བསྡད་ཡོད་རེད་ཟེར་ནས། དེ་ནས་ད་དེའི་ཐོག་ནས་ཁྱེད་ལ་འོ་ཁ་སང་འགྲེལ་བཤད་བསྡུས་བསྡུས་ཅིག་རྒྱག་ཤོག་ཟེར་འོང་རྒྱུ་ཅན་གྱི་ད་ལན་འདྲ་པོ་དེ་དེའི་ཐོག་བཤད་བྱས་ནས། ད་དེ་རིང་དེ་ཙམ་གྱི་སྒོ་ནས་དེ་མཚམས་འཇོག་རྒྱུ་ཡིན་ཟེར་ནས་ཞུ་རྒྱུ་ཡིན། འོ་བཀྲ་ཤིས་བདེ་ལེགས། ཐུགས་རྗེ།